ཅོ་གོ། ངའི་བཟའ་ཚང་གཉིས་ཀྱི་སྐྲ་བལ་དེ་བཟོ་ཏོ་ཙི་བྱེད་ཉེ། མི་དགོས། ཁྱེད་སང་ཤི། ཁྱེད་སང་ཤི་ང་ཅི། ཡ་ཡ་ཡ། ཨ་ཕམ་པོ། ཅར་མེད་ཐག་ཆེ། མཉམ་དུ་ལྟ་ལེ་ར་མྱི་གཅིག་གཅིག་བྱས་མྱི་ད་ཚང་གཅིག་བྱས་ཚེ་མཐོང་ཆུང་བྱས་ར་ཧྥ་ཧྲི། མཐོང་ཆུང་བྱས་སང་གི་བྱས་སང་མི་ལྟ་ར། འཇམ་དབྱངས། བྱས་ཆི་ཏོ། ཧྥ་ཧྲི་འཇམ་དབྱངས་ཀྱི་ཤི་མི་ཐག་ཆེ་ཉ། 人家有实力呀，没办法呀，只能就说这种话。 ཅག་ལ་ང་སྐད་མི་འདུག་གི་ཡ་འདུག་ངས་ཚེ་དགོས་ས་མེད། འཇམ་དབྱངས་ཀྱི། ཨ་ཚོ་ན་ག་ཞོ་མ་ཞོ་འཛག་ཚུལ་དེ་རིང་། པ་ཚ་ཁ་ཕུར་ཤེ་ཅི་ཅི་དེ་ཚ་མ་འབྲུ་གྲགས་ཆེ་ད་རེ་རེ་ཧྥ་ཧྲི་ཚང་མ་གི་གྲངས་པ་རེ་བྱེད་དགོས་རེ་ཁོ་རེ་ན། མ་སོང་འཇམ་དབྱངས་སྒྲོལ་མ། འཇམ་དབྱངས་སྒྲོལ་མ་ཚོགས། འཇམ་དབྱངས་སྒྲོལ་མ་ཚོགས། དེ་ཡིན་མ་ཡིན་ན་མི་ཡིན་ན་མེད་མི་ནང་མ་ཡིན་ན་མེད་མི། འཛག་གི་རྩོད་མ་ཤེས་ནས་ཆེ་བ་ཆེ་བ་ག་ཚོད་མི་ས་ཚོད་རྡོ་ཚོད་བཟོ་མ་འོང་དོ། ངའི་ཉི་མ་ལ་ཚོ་སྐྱེན་ཚེ་ངའི་འཛིན་གོ་སྐྱེ་མི་གོ། མི་དགོས་ཟེར་ང་ཁེ་རེ་མ་གི་ཆོས་སང་སྣང་དགོས་ཟེར། ཨར་ཁེར་ཁོང་ཁྲི་པ་ལྡན། ཡ། ངེད་གཉིས་བཟའ་ཚང་གཅིག་ངེད་གཉིས་གྲོགས་པོ་རེད། ཁོ་བུ་རེད། ང་བུ་རེད། ངེད་གཉིས་ཉ་བུ་གྲོགས་པོ་རེད། ཤ་ཉེ་པི་པན་རེད་གི། ད་ངེད་གཉིས་ཉ་ཤ་ཉེ་པི་པན་ཁྱེད་ཚོ་རུ་ཤ་ཚ་ནོ་ཚེ་ཅི་ད་ལོ་ཅི་རེད་ཨ་ཅེ་ཁ་མི་བསྟན་ནས་སྦྱོང་བ་ཡར་ལས་རུ་མ་བསམ་ད་པ་ཧྲི་སི་ལེ་ཐེ་དེ། ཅ་ར་མོ་དེ་ཚ་ཚོ་ཅི་ལོ་ཚོང་བ་ཡི་མ་གི་ཉོ། ད་འདི་རྗེ་གི་ལེ་རེད། ལ་མི་ཤེས་ཁོ་རེ། 又说的对不起，首先认一个墨迹，兄弟们。首先认一个墨迹，兄弟们。 发什么劲的？哎对。 所有的大哥大姐，大哥大姐，大哥大姐们。 直播间里面有7000多个人，兄弟们，一人一个小心心，加油！一人一个小心心，一人一个小心心。7400多个人，所有的兄弟姐妹们，一人一个小心心。 谢谢。 谢谢大家。 34000个人，谢谢点赞收听的所有的 感谢139，感谢139，感谢大家，感谢我们的南家。 直接上一个墨迹，家人们，好不好？ 谢谢你们的支持嘛，快到了8000个人，兄弟们，继续加油！拿下来， 继续加油，继续加油，主播朋友们，继续加油，继续加油，加油，继续加油。 康巴讲的八段，欢迎。39个小心心，兄弟们！36个小心心，兄弟们，一人一个小心心，走起！ 35个人的小心心。 直播间里面有这么多人，所有的大哥大姐兄弟们，你们，一人一个小心心，兄弟们，一人一个小心心。27个小心心，兄弟们，不同的不同的，每人一个小心心，可以吗？直播间里面有760多个人，感谢我们的雪山，所有的兄弟姐妹们，一人一个小心心，有墨迹的话认一个墨迹，兄弟们，没有墨迹的话，最后14个小心心，兄弟们，12个小心心，兄弟们，11个小心心，兄弟们，10个小心心，不同的不同的，每人一个小心心，兄弟们，最后最后最后，欢迎我们的哪吒帅哥，谢谢1376，感谢我们的大姐，感谢我们的1376，哦，加成拿到了，兄弟们。有墨迹的话，帮忙上一下墨迹，兄弟们。有墨迹的话，帮忙上一下墨迹，墨迹，墨迹。有没有墨迹，兄弟们？有没有墨迹？墨迹。首先把加成拿下来，兄弟们。你们阿拉从干到南开接的个人一起加油一把，让下面哥哥从。所有的大哥大姐帅哥美女们一起加油一把。20秒，所有的兄弟们，一人一个小心心，继续，兄弟们，一人一个小心心，加油，兄弟们，一人一个小心心。加成马上就到了，兄弟们，三二一，现在上，所有的兄弟们，拿下来。 谢谢。 热气球、墨迹、保时捷，大的、小的、中的，有什么就上什么，兄弟们。现在是加成双倍的，现在是加成双倍的，兄弟们。热气球、墨迹有的话，现在上，兄弟们，热气球、墨迹有的话，所有的大哥大姐哥哥们，你们这里，这里点点上一下，兄弟们，能不能一起团结走一下？这里，收他，兄弟们！ 兄弟们，所有的家人们，所有的 ཕོ་གང་ཕ་ཁོ་ང་མ་ཡོད་ཨ་ཞི་མི་ཚང་མ་གི་རྡོག་རྩ་གཅིག་དང་། 家庭的上道路上的主播朋友们， རྗེས་གྲོགས་家人们，团结去做一个，不这能看对了，家人们，你们阿拉从能不能团结做一波？直播间里面有600多个人，所有的大哥大姐帅哥美女们一起加油一把，兄弟们！现在有没有墨迹热气球？墨迹热气球有的话，现在上，兄弟们！谢谢1376送来的小心心，马洛，感谢。墨迹热气球有的话，现在上，兄弟们！墨迹热气球有的话，现在上。感谢我的1376，谢谢。其他的兄弟们有没有墨迹热气球，兄弟们？谢谢1376，感谢马洛。送墨迹以上的直接点点关注，感谢我的888送来的玫瑰花，感谢我的888，感谢所有的兄弟姐妹们，现在一起团结做一波，最后50分钟，兄弟们，欢迎我们的八毛七， ལེ་ཁི་སང་སུ་ཝུ་ཆི་ལི་པའོ་ཧྲི་ཅི་རི་ཆི་ཅུ་ཡོད་དུ་ཧོ་ཤུང་དུ་མ། ཧྲའོ་ཐང་། ཉི་མ་ཨ་ལོ་ཚོ། སོ་དེ་ཤུང་དེ་ཅི་མེད་མ་ཧྲུག་ཧྲུག་ཡིན་པ། གང་ཤེས་འོ་དུ་པ་མོ་ཆེ་སོང་ནས་དེ་རེ་ཆེ་ཆོ། ཚེ་རིང་རུ་གི་མ་དེ་འདི་ཀོང་འགྲོ་འོ་མ་དུ་པ་མོ་ཆེ་དེ་འདི་ཀོང་འགྲོ་ཤ་ཤུང་དུ་མ། 每天晚上都支持我的一个大姐。欢迎我们的46级的扎巴哥。扎巴哥，那么的扎中中下扎巴哥，扎巴哥。今天晚上第一次你来到我的港池吧台的直播间，很高兴认识你大哥。你妈了，这是我的荣幸。最后，那么的守住一把，兄弟们，最后守他。说不定对面会偷他啊，兄弟们，对面会偷他。你妈了，这对面会偷他，说的的。所有的兄弟姐妹们，团结做一个，最后守给他，兄弟们。啊？时间到了呀。ཨོ་ཤ་རེ། འདི་ནོར་ཀྲང་མིང་ཡོན་ལི་ས་ཁྲི་ཅི་མེད་ཟེར་ནས་བོད་ཉི་མ་ལོ་ཚོ་དང་། དང་མ་བརྗེད་ཟིག་དུས་ད་ག་ད་ཅི་ཙེ་不用上哎。不用上兄弟们，感谢我的家园扎巴兄弟，谢谢你的保时捷，现在来晚了兄弟，不用上不用上，发誓打完了。感谢我的家园扎巴哥，谢谢谢谢谢谢你的保时捷兄弟。现在打完了，现在打完了啊！往后退，往后退，站起来！我们的榜一、榜二、榜三点点关注一下兄弟们，榜一、榜二、榜三、榜四，一定要关注做一波。你妈了从。དེ་ནི་ཉི་མ་ལ་ཚོ། གདོན་མ་རྩ་སོང་མ་བྱེད་དེ་མ་གདོན་རུང་དེ་རེད་ཀ་ད་ཡི་མེན་ཀ། ཨ་རྒྱ་ཡ་ཁོ་ར་མ་དགའ་ཁི་མ་དགའ་ཁི་མ་རེད། སྒོ་ཁི་མ་དེ་ཚོ་དེ་གདོན་དེ་དུ་ལོང་ནོ་ཁྲ་ཆོག་རྒྱ་དེ་མེན། ཨ་ཁོང་ཚོ་པ་དང་། ཧ་ན་ན་ན། ཅི་ཁེ་རེད་ཚོ་རེད་ཁོ་དུད་འགྲོ་ཉིན་ཚུ་པ་ས་པོ་ཅོ་རིན་པོ། ཚ་མེ་ཧོ་མེ། ཟམ་པོ་རེ་རེ་རེ་བཟོ་དང་། ཧ་ན་ཧ་ན་རེད་ཚོ། ངས་འཇོག་མ་རེད་ཁྱང་ཉེ་གི་ཉེ་མ་ཚ་ཉེ་གི་ཉེ་སྐད་ཆ་མ་ཚ་ཉེ་རུ་ཆེ་ལ་མ་རེད། ཉི་མ། ཨ་ཁོ་རེ་ཁྱང་ཉེ། ཨ་ཁྱང་ཉེ། བ་ཁྲི་ད་འཇམ་དབྱངས་ཕོ་ས་ཡག་གི་ལེ་ན་རྒྱ་ཆེ་ས་ཕོ་ཕོ་ཐ་ཡག་གི་ལེ་བེ་བེ་ཅི་ན་མ་ཁྲིན་འདུག་ཅེ་ཆུ་ད་དེ་དགའ་རེད། ཆོས་ཤེས་ཆོས་ཤེས་ལ། དུས་ཚོད་ཉེ་ག་ངོ་མ་ཕོ་ས་མ་ས་ཅི་ནི་བལྟས་གི་རེད་ཅི་ཡག་ཉེ་རེད། ན་མ་ཁྲིན་འདུག་ཅི་ནི་གི་ད་གྲ་སྒྲིག་བྱས་འདུག་ཅི་དུ་ན། ཡ་ཆུ་ཙེ་ཡོ། པར་ད་ཅི་ད་ འཇམ་དབྱངས་སྒྲོལ་མ་ཤ་ཉེ་ངའི་ཤ་ཉེ་གི་ཁྲིན་ཕ་སྤྲད་འགྲོ་དེ་དེ་ཅི་ཟེར་ན་དེ་འདྲ་ཤེས། འཇམ་དབྱངས། ཨོ། དྲོ་ཙི་གི་དུ་ན་ཅི་བསྟན་རེད་ལ་བསྟན་ཐེ་ན་ཕ་འདོན་འདུག་ཅི་ན་རྒྱ་ཆེ་ས་ན་མ་ཁྲིན་འདུག་ཅི་ད་ལྟད་མོ་ཅི་ས་ལྟ་རྒྱུ་མི་ཚོ་ལ་མེད་ཁྱེད་མི་ཐམས་ཅད་ཁོག་མང་གི་ཅི་ས་ལྟ་རྒྱུ་འདྲ་མེད་དེ་མི་ཡོག་དེ་ཨ་རེད། ཨོ་རེད་རེད་ཨེ་ལྟ་རྒྱུ་ཡོད་ཟེར་གྲོགས་མོ་ཅི་ས་ས་ ཡོང་རྒྱུ་ཅི་དེ་ནས་ན་རྒྱ་ཆེ་ས་ནས་ལྟ་ཡི་བཞག་མི་བཞག་དེ། ཨེ་ལྟ་རྒྱུ་ཟེར་ད་ནི་དེ་འགྲོ་ཟེར། ཤི་ཤི་ཡ། གང་ཡིན་པང་ཨང་པང་སང་དེ་འདྲའི་གོང་འདྲ་བྱེད་ཆོག་འདུག་པ། ཡ་ལོང་ཅིག་ཨ་མ་མ་པང་ད་བཟོ་ཅིག་དེ་ཅི་མི་ལྷག་དེ་རིགས་ཀྱི་གོ་ཉུ་རུ་ཁྲིད་སྤྲད་དང་ངི་དེ་ངེད་ཚོ་རིགས་ཅིག་ཡ་ཡ་ཧྲང་ད་གི་ར་མ་ཅོ་མ་ཅིག་ད་ཨ་རི་ཀ་མེ་བྱ་དུ། ད་ཁྱེད་ཅིག་བཟོ་ལ། ཏང་ཉི་ཁུ་རེ་ལ་གང་གྲུབ་པ་དང་། ཨོ་ཡ་ཀ་ཡུ་ཅིག་ཁེ་ཤོ། ཀ་ཡུ་ནི་ནི་སྣ་རྒྱ་ཆེ་ཚོ་ཅག་སྤྲད་འདུག་ཅིག་སྣ་རྒྱ་ཆེ་ཚོ་ཅག་ལེན་འདུག་ཅིག་ཆད་པ་ཕུལ་འདུག་ཅིག་ཨ། ཡ་སྣ་རྒྱ་ཆེ་ཚོ་ད་ཀ་ཡུ་ཅིག་གི་ལེན་འདུག་ཅིག་འདྲ་ཅག་ཆེ་འདུག་ཅིག་ཡ་ཙི་སྣ་རྒྱ་ཆེ་ཚོ། ཨ་སྣ་རྒྱ་ཆེ་ཚོ་མོ་ཐོ་ན་ད་དུས། ཤོག་ཤོག་ཤོག་སྣ་རྒྱ་ཆེ་ཚོ། ཨོ། ཨ་ཀ་ཡིན་ཀ་ཡིན་ང་འགྲོ་ཀ་ཡ་ཚེ་ཆོག་གི་འགྲོ་ཞང་ཆུ་ཨ། ཨོ་ཡ། ཧྥ་ཧྲི་ཅིག་ངན་འདུག་ཏག་ཅུང་རེ་ཁྱེད་ནི་རྒྱ་ཆེ་ཚ་དགའ་ན་འདྲ་མ་དགའ་ན་འདྲ་ཁྱེད་ནི་རྒྱ་ཆེ་ཚ་ངོ་འདི་ན་མ་འདི་ན་ཁྱེད་ད་ན་ངོ་མི་ཀི་ན་མ་ཀི་ན་ནི་རྒྱ་ཆེ་ཚ་ན་མ་ཡེ་ལེ། ཕ་ས་ཅིག་ག་ན་ནི་རྒྱ་ཆེ་ཚ་ནི་ན་མ་ཡོང་བ་ལེ་ཚེ་འདི་ངོ་འདུག་གི་རེད། ཡ། ཁ་ཁ་ཡོད་ས་ཚ་དེ་ཆོས་པ་ཆོས་ཅི་ཕྱིར་རྫུ་རེད། ཡ་དེ་ག་མི་ཡག་དེ། དེ་ག་དྲི་མ་མི་ཡག་དེ་ག་ཁྲམ་པ་ཅི་རྫ་ལྷ་ཁྲམ་པ་ཡག་དེ་རེད་ཤི་མི་ཐང་ཅི་འདྲ་འདྲ་རྫུ་གི་དེ། ད་དེ་ཁྲམ་པ་རེད་ཁྱོད་ཁྲམ་པ་དེ་རེད་ད། ན་རྒྱ་ཆེ་ཚོ་བེ་བེ་ཅི་འཇང་ཡང་བེ་བེ་ཅི་ཧྥ་ཧྲི་ན་རྒྱ་ཆེ་ཚོ་ནང་མོ་ཅི་འདྲ་གི་རེད་ད་རེད་སྐད་ཆ་ཅིག་ཡོད་ད། བོད་ཉི་མ། ནོར་རྒྱ་ཆེ་ཚོ། ཨོ། ནོར་རྒྱ་ཆེ་ཚོ་རེད་ཡོད་ངོ་མ་ཕ་ད་དེ་བུ་མོ་ནོར་རྒྱ། ཨོ་ཡ་ཀན་སུ། ཅེ་ལོ། བཟོ། ཁྱེད་ས་ཆི་གི་ཐིན་བུ་མོ་ཡག་མོ་བསྡད་སོང་ཞུ། ཨོ་ཡ་དེ་ནི། ཨོ། ང་ཆེས་དགའ་སི་མཛེས་མ་དེ་རྣམ་རྒྱལ་ཆེན་ཚོ་ཨེ། གོང་གྲོགས་པ་དེ་ཆོ་དགའ་ན་དེ་རེད་མ་དགའ་ན་དེ་རེད་ཨོ་ཡ། དེ་འདི་ག་ལེ་ལེ་འདི་སྐོར་དེ་ཕུ་ལེ་ཕུ་ཁྲོན་འགྲོ་རུ་བྱེད་ཅོ་ཡི་གི་ནི་ཀི་པོ་ཕུ། ང་སྐད་རེ་བརྗེད་བསྡད་མི་དེ། བློ་རྩེ་སེམས་རྩེ་དུ་འགྲོ་ཨེ། ཨོ། ཡ་ཡ་བློ་རྩེ་སེམས་རྩེ། ད་མཐོན་པོ་མ་རྒྱུ་སྣང་མི་ཚེ་མ་འདུག་དེ་འདྲ་རེད་ཅི་ད། ནི་ཅ་ཆི་ཚེ་ཁ་མཐོན་པོ་མ་རྒྱུ་སྣང་མ་འདུག་དེ་འདྲ་རེད་ཅི་ད། མདོག་དེ་འདྲ་རེད་ཟེར་དུས། ཨོ་ཁ་མཐོན་པོ་མ་རྒྱུ་སྣང་མ་འདུག་ད་དེ་འདྲ་རེད་ཅི་ད། ཁ་དྲང་པོ་ར་ཅི་རེད་མི་འདུག་མདོག་ད་དེ་འདྲ་ར་ཅི་འགི་ཟེར་བཤད་ལོ་ཅི་མ་འགི་ཟེར་སྟངས་རེད་དེ། རྣམ་ཅག་ཆུང་ཚོ་ཁ་དྲང་མོ་རེད་མི་འདུག་དེ་འདྲ་འདྲ་ཡི་ད། ཨོ་དེ་ད་ཤི་ཅོ་ལི་མ་ད་ཁྱོད་རིགས་ཁྲོད་དེ་སོང་མདོག་དེ་མི་སི་མེ་ལེར་དེ། ཏ་ར་ཏ་རེ་ཏ་མོ་ཏ་ཏ་ར་ཏ་རེ་ཏ་ར་རམ། ཡ་ད་རྣམ་ཅག་ཆུང་ཚོ་ལ་ཕ་ཤེས་ཅི་འཇང་ཡི་སྒྲོལ་མ་ཤ་ཉེ། ད་རྣམ་ཅག་ཆུང་ཚོ་ཕ་ཤོད། འཇང་ཡི་རྡོ་རྗེ་ཟེར་ཡིན་ངའི་གྲོགས་རྒན་འཇང་ཡི་རྡོ་རྗེ། ཁྱེད་རྣམ་ཅག་ཆུང་ཚོ། ཨོ། གངས་ཕྲུག་དཔལ་ལྡན་ནི་དགའ་ཆེ་ད་འཇམ་དབྱངས་ནི་དགའ་ཆེ་ད་སྐད་ཆ་པ་དོན་འགྲུབ་དྲི་གོ་ལི་དགའ་རེད་པ་དངོས་དང་དངོས་དང་དང་། འཇམ་དབྱངས་དགའ་ཆེ། ལོ་དེ་ལ་དགའ་ལི་རྒྱ་ཤ་རྒྱ་རེད། འཇམ་དབྱངས་ད་ཁོས་དགའ་ནི་དགའ་ལི་པ་མི་དགའ་ཆེ་ད་མི་ཅི་རེད་ད་པ་མི་དགའ་མི་ཕོ་གསར་དགའ་རེད་ཟེར་རྒད་པོ་དགའ་རེད། རྫོགས་ལ། དེ་རྒྱ་ཤ་རྒྱ་ཕོ་གསར་དགའ་ཡོད་ང་། ཁོ་རྒད་པོ་རེད་ད། དེ་མི་རུ་རྒད་པོ་དགའ་སོ་སོ་ལ་ཅི། ཕ་དེ་ཚི་ཟ་ད་ངེད་གཉིས་ན་སུ་རྒད་པོ་རེད་འདུག་ཤི་ཤི་ག་རེ་ལ་ད་ཅི་མི་ཚོ། ཨ་ལ་ལ་ཨ་ལ་ལ་ཨ་རེ། ཨོ་ད་ཁྱོད་འཇང་ཡོད་དགའ་དགའ་ཞིག་བརྗོད་རྒྱུ་དང་དོན་དག་སྣེ་འགྲོ་ས་མི་དེ་ཁྱོད་རུ་ཤེས་རོགས། ད་རེད། ད་པེ་པེ་ཡང་མི་ཅི་འཇང་ཡོད་ནི། འཇང་ཡོད། མི་རྒྱ་ནང་སོང་ཁྱོད་མི་འཛིན་མེད། ད་རེད་ལ་རེད། ལི་ཕི་ཅི་ཨ་ཅར་མེ་ད་ཅི་ལི་ཕི་ཅི་ཨ་ཕ་སོང་ཨོ་ཁ་ཅིག་མོ་གོ་ཨ། ད་པེ་པེ་ཤི་ཛུ་པེ་པེ་ཤི་ཛུ། ཙེ་པོ་ང་། ཙེ་པོ་ང་ཅི། གོང་མ་པ་དེ་འདྲ་རྒྱ་ཙེ་ནི་ཆོ་ཙེ་ཙེ་ཆོ་ཙེ་ཙེ་ག་འཇང་ཡོད་ཆོ་ཙེ་ཙེ། ཨོ་ཡ། དེ་མ་རྒད་པོ་ཆི་ལ་ད་ཕ་དུ། མ་ཧ་ད་ནི་ཆ་ས་ནི་ཧེ་ནི་རི། མ་ཧ་ད་ནི་ང་ཁ་ང་མ་རེད་ད་ཇི་ན་སྐད་ར་ཅི་ཡོ་ཇོ། མ་ལ་ང་ཡི་ཤ་ཡོད་ཉི་མ་ལ། འཇའ་ཡོད་ངས་ཀྱི་ཆི་ལུག་ད་འགྲོ་ཁ་ནོ་ཅོ་རེ་འདི་ཛོ་ལ་ལ་ཏེ་པེ་དེ་དེ། འཇའ་ཡོད་ཛོ་ལེ། གུང་ཁྲན་པ་རེ་ངས་མི་འདོག་གོ་ནོ་ཚེ་ཆུ་ཙ་མི་འདོག་ཆེ་བ་དང་ཉི་མ་ནག་མ་ཡོད་པ་ན་མ་རེ་ལིང་དུ་གོ་ཡི་དའོ། ཚེ་རེ་མི་ཆོད་དེ་ལིང་སང་གི་ཆོ་ཁ་ཚོ་གོ་ཅིང་ཐ་མི་རེ་ལྟ་ཅུ་དེ་ནོ་ནི་སྐད་རྒྱལ་མང་ཚོ་དེ་ཕ་ཚ་རྒྱ་ཚོ་མ་གོ་དེ་གི་ཟི་ཤི་མི་ཆུ་ཚོ་དེ་མི་ཆོད་མ་ཡི། ངོ་མ་ཚེ་མི་ཆོད་དེ་སི་གི་ཆོ་ཉི་མ་ལོ་ཚོ་ད་ངོ་མ་ཤེས་གི་སི་གི། ཉི་མ་ནི་ཧང་ཤ་དྲི་གོང་ཚ་གན་ཙེ་མི་དེ་ཆོད་མ་ཡི་མི་མ་རེ་གོ་ནི་ཧང་རེ་ཙེ་མི་དེ། ཅང་མོ་ས་ཡིན་རུ་སྟོན་མ་སྡོད་མི་ཚོ་སྙེ་མ་ཚོ་མ་ནང་ལ་པོ་ཏྲག་གི། ཕ་ཞོལ་ཡོད་པོ་ཏྲ་རྫོང་ཡོད་གོ་དེ་ད་ལྟ་སྨན་མ་རེད་མ་རེད་ཤི་གཅིག་ནི་དགོས་ཉིན་ནི་མེ་ཡན་རིན་པོ་གི་བཀའ་དྲིན་རེད་གོ་དེ། ཤི་སྲིད་ནི་ཁྱོད་ཀྱི་ཡ་ཁ་དེ་དང་མ་ཁ་དེ་གཉིས་ཅི་ཡིན་ཨེ་ཤེས། བདེན་པ་རེད་ང་གཉིས་ཁྱོད་ལོ་ཆེ་སང་གི་ཉི་མ་ལོ་ཚོང་གི། བདེན་པ་རེད། ངོ་མ་རེད། བདེན་པ་རེད་ཉི་མ་ད་ལྟ་ཧྲན་ཧྥན་ཁྲི་བསྟན་རེད་བཟོ་ན་བཟོ། ལོ་ཆེ་ཤོས་ཀྱི་དོན་དག་མ་རྩ་མེད། ལོ་ཆེ་ཤོས་ཀྱི་དོན་དག་མ་རྩ་མེད་ཁྱོད་ཀྱི་གཉིས། ཐོད་པ་མགོ་ལྟ་ན་ལ་སྙེ་མ་ག་ཚད་ཡོད་ཨེ་ཤེས། ཆུ་དུད་གང་འགྲོ་ཡག་གི་སྙེ་མ་འདྲ་རེད་འདུག་ག་ཉི་མ་ལོ་ཚོ་ནས་མི་སེང་། ཆོག་ཟིན་ནས་ཁ་དེ་སྐྱེ་ཡོད་རེད་མི་ཟིན་ད་མདོ་རྒྱ་ལ་ངོ་མ་འོ་མ་ད་ག་རེ་ཉི་མ་མདོ་རྒྱ་ལ་འུ་ཆོག་ད་ཆོག་ཨའི་ཁྱོད་ལ་མདོ་རྒྱ་ཅི་ད། ཁྱོད་ལ་དེ་འདྲ་མདོ་རྒྱ་ཅི་ད་ག་རེ། སྐྱེ་ལོ་ཡག་ཏུ་བ་ཡོད་ནི་ངའི་ཏའོ་ཚུན་གྱི་ངའི། བདེན་པ་རེད། ཁྱོད་ངའི་ཨོང་མདོ་ཏོ་མར་གོ་ཐི། ཁྱོད་སྤྲང་མོ་བཤད་མ་བདེ་མོ་གོང་ཁྲོས་པ་དེ་ཁོ་ཨོང་མདོ་ཁྱོད་བཤད་ལོ་ཏོ་མར་གོ་ཐི། ཉི་མ་ལོ་ཚོང་ལྟ་མ་རེད། ཁྱོད་མདོ་ཁང་ན་མ་ནང་བཙལ་ཡོང་དུས་ངས་ཕྱིར་ལྟད་མོ་ལྟ་ཁ་བཟོ་བསྡད་དུས་ཁྱོད་ཀྱི་ང་ཁ་ངོ་ལ་ལྟད་མོ་ལྟ་ཁ་ཤི་ག་ཚད་ཟ་ཡོད་ཨེ་ཤེས། རུས་པ་བུ་མོ་ནང་གི་ཤོག་གི་གླེན་པ་རེད་དུ་གི་ཟེར་ཁྱོད་ཁ་ཤི་གཡས་ཤི་གཡོན་ཤི་བཟོ་རུ་ཤི་ཨེ་ཐི། དང་ཨ་ཁ་ཁ་ཕ་བཟོ་བུ་མོ། ཉི་མ་ནས་རུ་ཤ་ཚ་མོ་མ་ཤེས་ཨེ་གོ་ཁྱོད་རེད། ཁ་ཕོ་གྲོ་མ་རྣམ་པ། ད་གོ་ཁ་ཚོ་ངས་ཁྱོད་ཁ་ཡི་མི་བྱེད་འདི་ཅི་བྱེད་འདི་བྱེད་མེད་ང་ལ་ཅི། ཤ་མི་ར་རྗེས་ཁོ་བྱེད་འདོད་ལེ་རེད་མི་ཚེ། ང་རྒས་ཁྱོད་ལ་མི་ཚེ་ཆང་བུ་སེ་བོ་རེད་འདུག་གོ་དེ། ཨོ། ཁ་དེ་ཁོ་ང་མེ་ཧོ་ཚོ་ཁ་ད་དེ་ཕན་ཁྲ་མ་ག་ཁྲ་ལེ་ཏོ་ཡ་དེ་པ། ཁྲ་མ་ག་ཁྲ་ནི། ཁྲ་མ་ག་ཁྲ་ནི་མེ་ཧོ་ཆེ་ཁ་ཆེ་ཆེ་གི། དེ་འདྲ་ཁྲ་མ་ག་ཁྲ་མ་ག་ཁྲ་མེ་ཏོ་ཅེ་ག་དེ་དེ་ཡིན་ཞིང་ལེ། དེ་ནི་པ་ལ་ནི་ཀོ་ཁ་ཇོ་ཇར་ང་ས་ མོ་ལ་ཤིང་ཐོག་ཉོ་དགོས་ཟེར་ཤ་ཉེ་རྣམ་པ་ཚོ། ཉི་མ་ཨ་ལོ་ཚོ་ཟེར་འཇང་ད་ཨ་འདི་ཆ་མདོ་ལ་རྩེ་ཚ་དུ་ཤིང་ཐོག་ཅི་ཟ་དྲན་གྲོགས་ཟེར། ཁྱོད་ཚེ་སི་ཁྲ་ལ་སོན་དུ་ཤིང་ཐོག་ཞིམ་པོ་ཉོ་རྒྱུ་རེད་ཟེར་ཟེར་ཤིང་ཧུང་ཧྲི་སྒོ་ང་ཐང་ཀི་ཟི་དེ་འདྲ་ཅིག་ཉོས་འདྲེ་ཤི་འདྲེ་ཤི་རྩེ་སྐུ་ཀ་རེད། ཙེ་ཨར་ཤིང་ཐོག་རེད་དུ་ཤིང་ཧུང་ཧྲི་རེད་ཁྱོད་ཟ་དེ་ཅིག་དེ་ཉི་མ་ཨ་ལོ་ཚོ་ཤོག་དུ། ཐེངས་མ་དང་པོ་ང་ཁྱོད་ཚ་ཁྲང་ཚོ་གི་ཚུ་ཁྱོད་ཚ་སོང་ནས། དེ་ནས་ཁྱོད་ཆི་ཙི་ང་ཁ་དྲོ་གི་ཁྱོད་མནའ་མ་ཆི་ཙི་ལན་ཉིད་དུ་དེ་སྔོན་དུ་གི་མནའ་མ་སུ་ཚ་ཁྱོད་ཚ། སྐྱ་པ་འདི་ཁྱོད་ཁ་ཆ་དྲོ་འདོད་ལེ་མ་རེད་འོ། སྒེར་རེ་ཤོག་དུ་བོད་ཉི་མ་ཨ་ལོ་ཚོ་ཁྱོད་ཁ་མི་དྲོ་དེ་མོ་རེད་ཁྱོད་སྡུག་གི། ཁྱོད་ཡག་ཚ་མནའ་མ་ལོང་ཡིན་ན་ངས་མནའ་མ་རྒྱ་ཁ་ལེན་ཚ་ལེ་རེད་ཁྱོད་ལེན་ཚ་དེ་གི་གནོད་པ་དེ་གི་ང་སེམས་ཀྱི་སོ་བདེ་མི་ལེན་མ་ཐེ། ཁྱོད་གྲོགས་ཚ་མནའ་མ་ཤེས་ལོ་ཡག་ཚ་ཅིག་ཁྲིད་ཡོད་ན་ངས་མནའ་མ་རྒྱ་ཁ་2023ལ་སློང་ཡོད་རེད་གོ་དེ། ཐེངས་མ་དང་པོ་ཁྲིད་མི་དེ་མདོ་རྒྱ་དེ་བདུད་ཧི་ཁ་ཤིང་ཧོང་ཧྲི་དེ་ཟ་ཐིག་ཁ་ཚ་དུས་ངས་སེམས་ཀྱི་སོ་བདེ་མ་ཚུ་མ་རོགས་ལས་རྒྱུ་མཚན་དེ་ན་ཐོས་དུས་ལེ་རེད་གོ་དེ། ཨེ་འདའ་ཅི་འདྲ་མི་ཡིན་ནོ། ཉི་མ་ལ་ཚོང་། ཨོ་ད་ཅི་བུ་དང་དུས་དང་པོ་གོ་ནས་ཅི། ཝང་ཧུང་ར་བཟོ་རུ་ཤེས་པའི་ཚ་གཏམ་རུ་ཡོད་ཟེར་བཟོ་རུ་ཤེས་ཟེར་ང་ལ་ཅི་དགའ་འདོང་དགའ་འདོང་གྲོང་འདུག་རུ་བཟོ་འོང་འདུག་ད། ངས་ཤ་ཚ་ཞིག་ཁྲིད་ཟིན་གྱི། ཁྲིད་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་ཅི་ཁྱེད་ལ་ལ་བཟོ་ད་དེ་ན་ཕི་ཤེས་ངའི་བུ་མོ་27ཁྲིད་ཟིན་ཡིན། ཁྱོད་སེ་ཁ་བཙོ་ངི་ཙེ་ཤི། ཁ་མི་བཙོ་ཁ་ཅི་ཙོ་ཙོ་དེར་ང་ཁེ་ཐི། ཁྱོད་ཁ་ཕི་བཙོ། དེ་ནང་ཐང་ཕི་གེ། དེ་ཉམས་ཉི་ཁྱོད་ཉན་གྱི་པོ་དེ་དེ་ནང་མ་ཐང་ཅི་ཁྱོད་ཁ་ཕི་བཙོ། ལག་སུ་ཁ་རུ་ལེ། ངས་ནི་ཕི་གེ་རྒྱ་ང་མེ་རོ་ཁི་རྒྱ་བ་དེ་ཁྲ་མ་གང་ན་ཙོ་རྒྱ་མེ་རོ་དུ་པ་ར་ནི་ཀོ་དེ་ཁ་ཙ་ག་ཆོག་ལ་གི་ན། ཁྲ་མ་རྐང་ཁྲ་མེ་ཏོག་ཁ་ན་འདྲ་མ་ཁ་ན་འདྲ། ངས་ཁྱོད་གཉེན་ལས་བྱས་ཁྲ་མ་རྐང་ཁྲ་མེ་ཏོག་ཁ་རུ་རྒྱང་ལམ་ནང་ཕོང་དགོས་ཟེར་དེ་འདྲ་ཅིག་ངས་ཁྱོད་གཉེན་ལས་བྱས་ཁ་འོ་ཟེར། སྡེ་བ་བུ་མོ་ཐམས་ཅད་ལ་ངས་མེ་ཏོག་ཅི་འདྲའི་ཁ་ཁྱོད་ཨུ་ཤེས། སུམ་བརྒྱ་བརྒྱ་ཞིག་བྱ་ཡ་ཟེར་བདག་པོ་གཞན་ཡིན་མེ་ཏོག་སྤྲད་ཟེར་སྡེ་བ་བུ་མོ་ཐམས་ཅད་ལ། ཨོ། ཁྱོད་ཀྱིས་བརྗོད་སོང་ཟིན་ཡང་ང་མི་ནི་ཕི་བརྗོད་སོང་ཟིན་ཡང་ཨོ་རོང་ཁ་མི་ན་ལ་མེ་ཏོག་རི་ཕོང་ག་དེ་ཡ་ལོང་ཁ་སོང་ཁྱོད་ལ་ཕ་སྤྲད་ལས་ཁ་རུ་ཁྲིད་སོ་ཚ་ཅི་ཤེས། དེ་ཐ་ཤི་ཅི་ཡོད་ཁྱོད། བདུད་ལྗོངས་རེད་དེ། ལ་དེ་མི་ཚུ་མེད། དེ་ཁྱོད་ཁ་ཙང་འདོད་དུ་ཆུ་ས་གི་མི་ཚེ་ལ། ཕེའོ་མེད་ན་ཁྱོད་མི་ཚེ་ལ་ཁ་ཙང་འདོད་དུ་ཆུ་ས་གི་གོ། བཅར་མ་ཧྲུའུ་ཤན་ད་ཡི་གི་མོ་ཅིང་། མི་ཚེ་ལ་ཁ་ཙང་ཆུ་གོ་མི་ཚེ་ལ། ཙམ་ཀྲོང་ཀྲོང་ཡིན་པ་ཅམ་ཀྲོང་ཀྲོང་ཡིན་པ། ཉི་མ་ལོ་ཚོ། ཡ་ཁ་མ་ཁ་གཉིས་ཤོག་གི་ས་འཐུས་ཚུ་མི་ཚུ་མང་གི་ལེ། དེ་གོ་ཕེ་མ་ཙམ་མེ་ཟི་ཕེ་ཤེ་ཅིག་གི་ཟི་ཤེ་ཁོ་བཅར་མ། ད་ཡི་གི་མོ་ཅིག་ཉི་མ་ལོ་ཚོ། ས་ཐག་ཆ། ངོ་མ་རེད་གི་ཉང་ནང་འཛག་གི་ཙི་གོ་ཟི་ར་ཅིག་ཚ་ས་དེ་ཉིད་ཤི་གོ། ཉི་མ་ལོ་ཚོ། ར་རྒན་འོ་ཚང་ཅིག་གི་ནང་གི་ཁྱོད་སེ། ར་རྒན་འོ་ཚང་ར་ཡོད་ན་ཡང་མི་ཡོད་ས་ཉི་མ་ལོ་ཚོ། བ་ཨ་ཨ་སེ་ཨ། རྩྭ་ས་ཆུ་ཐང་། སྐྱིད་མོ་དགའ་མོ་བཟོ་འགྲོ་རེད། ཁྱོད་སྟོང་ཁ་ཤས་ལ་བརྗོད་ཐུལ་བརྗོད་སྣེ་མི་རང་དེ་དུས་ཡོད། རི་ཆེ་ཆུ་ཤོ་ལི་མ། ཁྱོད་ཁ་ཕི་ཙོང་། ཁ་ཙོང་ག་དེ་ཁྱོད་ཕི་ཙོང་། ཁྱོད་ཙོང་། ཨོ་དེ་ནི་ཆེན་ཕེ་མོ་ལེ་ཡིན་ནོ། ཤེ་ཤེ་ཤེ་ཡ་ཧང་ཙི་ཀ། བོད་ཉི་མ་ཨ་ལོ་ཚོ་ངས་སྐྱ་པ་ནང་ཁ་ཆོད་དུ་གི་ཟི་ཅི་ནོ། ཁ་ཚང་། དངོས་གནས་དྲང་གནས་བ་ཕུ་ཉི་མ་ཁོང་ཁྲོ་པ་དེ་འཇོ་ཡི་སྒྲོལ་མ་ནི་ཁ་ཚང་། ཁྱོད་སྐར་མ་སྤྲད་ཀྱི་མི་ཚོ་མི་ད་དུས་ཅི་ཤེས་རེད། ཁྱེད་གཉིས་ཅི་རེད་ཨང་། མི་ཤེས་ཡ་སྐོར་གོ་མ་ཤེས་ཨང་། ཨ་འདི་ཁྱེད་གཉིས་པོ་ཁྱོད་ལྟ་ན་ལྟད་མོ་ལྟ་རྒྱུ་རོགས་སུ་མར་བརྗོད་སྲིད་ཨ་འདི་རེད། ཡ་མི་ཤེས། གཞུང་ཤེས་ལེན་གི་མོ་ཅི་ཤུ་འདི་མ་བཅའ་ཁྲིམས་ཁ་ཡི་ལ་ཕེའོ་ག་རེ་བཅའ་ཁྲིམས་ཁ་ཡི་ལ་ཕེའོ། ཤི་མི་གཉིས་ཤ་ཉེ་དགའ་དགའ་ཚོ་ཤི་མི་གཉིས། ཨ་ན་ལ་ཤི་མི་གཉིས། མོ་མགོ་2000གྲོགས་ཚོ་གང་ལན་ཆེན་ཏོག་གི་རེ་རི་ལེན་གི་མོ་ཅི་ཤུ་འདི་མ་ན་ཤ་ལེ། ཡ། ཕྱི་པའི་ཏོག་གི་རེ། ཁྱི་མ་མི་ཡི་ཀ་འགྲོ་ཁྱི་དེ་ཀ་འགྲོ་ཚོ་མ་ཡི་མ་གི་ལོ་ཅི་ཡོད་ཏོག་ཁར་མེན་གི་ཚོ་མ་ཏོག་ཁར་རྒྱ་གི་བཅའ་ཁྲིམས་ནང་གི་ཨ་ཕ་ཟོ་པོ་པོ་ཐང་ཚོ་མ་ཡི་མ་གི་ལོ་ཅི་ཅི་ནི། གང་ཤེས་འོ་དོ་ད་གི་སོང་ལེ་དོ་མོ་ཅི། ཙུའི་ཧོ་ཡི་གི་མོ་ཅི་ཤུ་དོ་མོ་ཙུའི་ཧོ་ཡི་གི་མོ་ཅི་གང་ཤེས་འོ་དོ་ཡོང་ཧོ་གི། ཤ་ཤ་ཡོང་ཧོ་གི་ཡི་རེ་ཡི་གི་མོ་ཅི། གངས་ཁྲི་པ་དེ་དང་སོ་དུ་ད་གི་ད་ཅི་ཆོ་གི་མི་ཉི་མ་མགོ་1600ཞིག་བྱ་ཅན་གི་མི་རེ་རེ་གི་ཤི་མི་རེ་རེ་རྗེ་རུ་དུ་དེ་མི་ཚུ་དགོས་མ་ཤ་ཉེ་ག་གི་ཚུ། ཁ་ཚང་འཇང་ཡོད་སྒྲོལ་མ། མི་ཤེས། ཤ་གི་ཤེས་བ་འདི་ད་གི་གང་ཤེས་གང་ཤེས་གང་ཤེས། ཤེས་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 ཤེས། 感谢你关注你了，ཐུགས་རྗེ་ཐུགས་རྗེ། ལོ་བ་ཆུང་ཆུང་རྒྱབ་སྐྱོར་གནང་སེམས་ཁམས་དཀར་གྱི་ཡ། ཁྱི་པའི་དོ་ཁུར་གྲུབ་པ་མི་关注གི་དེ་关注དགའ་གི་ཐོན་ཚང་མ་ཡ་མ་གི་དོ་ཁུར་མེད་གི་ཚང་མ་གི་དོ་ཁུར་ཀྱང་ཁ་ཁ་སེ་བོ་ལ་ཅག་ཅུ་མི་གོ་ཉི་མ་དུ་ད་ནི་ཁོ་ཁ་མ་ན་ངི་ཉི་མ་ཨ་ལ་ཚང་མ་གི་ཨ་ཅག་ར་མི་ཐམ་གྱི་ངི་ཏྲ་ཏྲ་དེ་བེ་ལེ་མི་སི་མ་ད་དེ་རེ་ཞིག་མི་ད། ང་གཉིས་སུ་ཟིན་ཅིག་ལྷ་ཁུ་དེ་རེད། དེ་ཁ་ནི་ཁྱེད་རྫོ་ཆེ་ར་བའི་ཁྱེད་ཆོག་ཟེར་མི་འགྲོ། ཀྱི་ཧོ་རེ་ས་འགྲོ་འདི་ད། གང་ད་ན་མ་ནོ་དེ་ཉིན་མི་འགྲོ་མི་ཡ་དེ་ཁྲོ་དེ་དེ་ལྷ་གི་ཡ་ཁྲོ་མ་བས་ཡ་ཐད་གི་དེ་ཡ་ཤོ་ཆོག་སེ་ས་ནི་མ་སི། དེ་ན་བ་ཐ་དེ་མི་རོ་ཁོ་ཞབས་སུ་མི་འགྲོ་བ་ཡིན། ཁྱོད་མི་སེམས་ཀྱི་དོན་དག་ཚོ་བའི་ཏག་ཏག་ཅ་ཧྲ་ནི་ཁོ་དེ་ཅ་ཧྲ་ནི་ཁོ་རྒྱ། ཕྱིར་ལོ་རྒྱ་བླ་མེད་ཀྱི་རྒྱ་མ་ཚུ་མ་དེ་ཅ་ཧྲ་ནི་ཁོ་རྒྱ། སོ་དེ་ཏག་ཏག་ལུས་ཅན་ནང་བ་སེམས་ཁམས་དཀར་གྱི་ལོ་བ་ཆུང་ལུས་ ཅན། གང་ཤེས་གང་ཤེས་ཕྱིར་ལོ་རྒྱ་བླ་མེད་རྒྱ་བཀའ་དྲིན་ཆེ་ས་ལ་འགྲོ་ནད་མེད་ཚེ་རིང་། ཤེས་བྱེད་དག་གི་གསུང་ལས་དུ་མེད་དོ། ཨོ་ལྷ་དགྲ་ལྷ་སོང་གི་སི་ཧྲ་ཚང་མ་ཤོ་རྒྱ་ཤིམ་ཚང་མ་ཤོ་རྒྱ་ཁ་དྲོ་ཚེ་རེ། ཤེས་ཚེ་ཤོང་པའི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 ། ལ་ཁུ་ཅག་ཁ་དོག་ཟེར་དྲ་ཅུ་མོ་གུ་སོ་ཡི་དུ་ཏག་ཏག་ཉམ་མོ་ཇི་ཡིམ་ཚུམ་ད་ན་ཅ་ཁྲ་ནང་ཕོན་གྱི་ཕྱིར་ལོ་རྒྱ་བླ་མེད་རྒྱ་ཅར་མོ་ཇི་ཏེམ་ཚུམ་ད་ན་ཅ་ཁྲ་ནང་ཕོན་གྱི་ཕྱིར་ལོ་རྒྱ་ཅ་ཁྲ་ནང་ཤེས་ཚེ་ཡོད་ཅ་ཁྲ་ཅར་ཤེས་ཚེ་ཡོད་ཅ་ཁྲ་ཤེས་ཚེ་ཡོད་ཅ་ཁྲ། ཤེས་ཚེ་ཅ་ཁྲ་ཅར་ཤེས་ཚེ་ཅ་ཁྲ་སོ་ཡི་དུ་ཏག་ཏག་ཉམ་ཅ་ཁྲ་ནང་ཁྱོ་ཇོ་ཇི་ཕྱིར་ལོ་རྒྱ་བླ་མེད་དེ་ཁོ་ཁྱེད་ཁ་དེ་འདྲ་ཆེན་དུ་དུ་ཁོ་ཕིའོ་ཇི་མ་རོ་ཁོ་མོ་ཡ་ཅ་གི་ནེ་མི། རྒྱ་མི་ཚུ་མ་འདུག་འདུག་ད་ཅི་ར་རྒྱ་མི་ཅ་ཁྲ་ནང་ཁྱོ་ཇོ་ཇི་ཅ་ཁྲ་ནང་ཁྱོ་ཇོ་ཇོ། ཉི་མ་དོ་ནི་ཁ་ཡ། ཁོ་ཤ་ཉི་འཇོ་ཡིན་སྒྲོལ་མ་ད་འདི་སྡོད་དགོས་ལེ། དོ་དུ་ནོ་མི་དོ་ཆུ་ནོ་དོ་ཆེ་ནི། ཁ་རི་ཚེ་རི་ཛོ་ཡི་དི་ཅ་རི་ཐོང་པ་ཉ་པ་ཐོང་པ་ར་པ་རྒྱ་རི་ཆི་དི་པའི་དོ་ཉི་མ་ལོ། ངི་ཚོ་ཉི་གྲོང་འདི་མོ་དི་ཧྥ་ཧྲི་དི་པང་བ་ཡི་ཤ་ཆོ་ཉི་མ་ལོ། ཡིན་དེ་ཀོང་ཀྲོ་ཆོ་ནི་ཡིན་དེ་ཀོང་ཀྲོ། མེ་རི་ཁྱོ་དོ་ཕ་དི། ཀོང་ཀྲོ་ཡི་ཤ། མེ་རི་ཁ་དི་ས་དི་གོ་ལ་ཕ་ཁི། ཤེས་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 གང་ཤེས་གང་ཤེས་གང་ཤེས། ཁོ་ཚོ་མ་ན་མ་ཁྱི་ཅི་རྒྱ་དི་ཁ་རི་ཚེ་རི། འུ་ར་རྒྱ་མ་ཡོ་འུ་ར་རྒྱ་མ་ཡོ། སུ་ཤོག་རྒྱག་གི་ད། ངེ་ངེ་ངེ་དེ་ནང་མ་ནང་། ཁྱེད་རྒྱ་རྒྱ་ཀུ་ཧྲ་པ་དིག་ན་ན་ང་ད་ཁྱེད་རྫོ་ཆེ་བ་བི་ག་ཁྱེད་ཆོ་སི་ཧ་ཁར་ཙེ་རྫོ་ཆེ་བ་བི་ལེ་ཁ་ནི་འབུ་ནི་རེད་འདུག་ཟེར། ཅི་དུས་སེམས་ཤིག་ཡོད་དེ་ད་ར་ཅི་དུས་ཤོ་རེ་ས་འགྲོ་ན་ད། ལ་ཀུ་ཅེ་རེ་ཤ་ནི་ཚོ་གིན་ནི་ཤོ་ཤོ་ཅར་ནི། ཁྱོད་རི་ཚོ་ལས་ཤིང་རེ་ས། ཤ་རི་ཚོ། ལ་ཀུ་ཅེ་དེ་རིང་ཐུང་ཤོ་ལ། མོ་མོ་གཉིས་ལས་བཟོ་ལྡན་གི་བོད་ཉི་མ་ཨ་ལོ་དུ་འགྲོ་ཤ་ཚང་། དེ་ཁྱོད་ཁྱོད་གཉིས་ལས་བཟོ་དུས་གི་དེ། ཤིང་ཧུང་ཧྲན་རི་ས་ཤ་རི་ཚ་བ་ཟེར་སོ་ཤིང་ཧུང་ཧྲན་ཀུ་ཡ་ཙོ་ས་གི་མ་ཡི། ཁྱོད་ང་ཐུང་ཤོ་བཟོ་དུ་ལེ་ཤི། ཁྱོད་ང་ཁྱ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 ། ད་ང་ཁོ་གྲངས་པའི་ཚ་ཆེ་དེ་སུ་ནི་གཅིག་མི་སོ་ད་ཨ་འདི་འགྲོ་ལུགས་དུ་ཅི་པ་རེད་རྒྱ་ཅི་པ་ཨ་འདྲ་འགྲོ་ལུགས་ར་ཡིན་ཁོ་ཆེ་དེ་ངེད་ཚོ་གི་སྐད་ཆ་བཤད་དེ་ཕ་ཐ་ཐ་ཐ་བཤད་རེད་ལེ། སྣང་ཆ་ཆེན་ཚོ་གི་སྐད་ཆ་བཤད་དེ་ཧ་ཉ་ཧ་ཉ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 ་མ་ཉ་ཉ་ཉ། ཁྱི་མ་ཐང་ཆེ་ས་ཁ་ནས་ནར་ནར་ཟ་བ་དུ་གི་ཟེ་མི་ལ་ང་ཡི་ཤ། ང་ག་རེ་དེ་ན་ང་རེ་ཁྲང་ཚོ་ན་ཡ་ག་ག་འཇའ་ཡོད་ན་མ་ནུ་ཡིད་དང་ཐང་ཡ་ག་འདུག་ས་ད་ལེ། ཡ་ཡ་འདུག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 ་ས་ད་ལེ། དེ་ནས་ག་རེ། ཤི་འགྲོ་ཡིན་མི་འདུག་ས། ཤི་འགྲོ་རྒྱུ་ཡིན་རྒྱུ་འདི་ནི་ཁུ་རུ་ང་དགའ་དགའ་བྱུང་རུང་མི་ཟེར་ད་ང་སྐྱེ་ངུས་ཟིན། ང་ཁྲ་མ་ཀོང་ཁྲ་ལ་བོད་སུ་ངུ་ཡོང་ངུ་དགོས་ཤེས་དེ་ནས་ཕི་རྒྱའོ་སུ་ཟིན་ཡིན་རྒྱུ། 说成话，说成话，不要说屁话多，没有时间，知道不？ཅི་ལྟར་ན་ཁྱེད་ལ་ལ་ཤེས་འདུག་ལེ། དུས་ཚོད་མེད། སྤྲང་མོ་རྩེ་དགོས་ནས་ཁྲིན་ཧྥ་མཛོད་འགྲོ་ཡིན། ཁྱེད། ངེད་གཉིས་ཕན་ཚུན་ཅི་བཤད་རེས་བྱེད་ཀྱི་རེད། ཁྲིན་ཧྥ་མཛོད། ཕ་ཚོ་ཁྱེད་བཤད་རེས་ཁྱེད་བཤད་རེས་བྱེད་མི་དགོས། ར་གི་རྒྱུ་ཆེན་གྱི་ཕ་ཚོ། ཉི་མ་ཨ་ལོ་ཙུམ་མི་ཚོ། འཇོ་ཡུལ་སྒྲོལ་མ་གི། འཇོ་ཡུལ་སྒྲོལ་མ་གི་ར་མ་གཏོང་ཡོང་རེད། ཁྱོད་ར་ལྷོ་དུ་ཐིམ་པ། ར་ལྷོ་ཚོ་ཅི་འདྲ་ཡོད་ཁོ་རེ། ཁྱོད་མ་ཚེ་འདི་ཅི། ཨོ། ད་ངས་ཤེས་ཤིག་ར་ལྷོ་ཚོ་ཨ་འདྲ་རེད་ཟེར་མི་དེ་སྣང་རྒྱ་ཁྱེད་ཚོ་ཁ་ངོ་མ་རེད་ཟེར་དེ། ཨ་འདྲ་རེད་དེ་མི་དེ་འདྲ་ཛོ་ལེ་རེད་ལེ། ཀོང་ཀྲོ་པ་དེ་ཀོང་ཨ་འདྲ་ཤེས། ང་མི་ཚེ་ཁ་ཡ་བྱ་རྒྱུ་མ་ཀོང་ཀྲོ་པ་དེ་ཁ་ལ། འཇོ་ཡུལ་སྒྲོལ་མ་འཇོ་ཡུལ་སྒྲོལ་མ། མི་ཚེ་ནི་ཁ་ཉན་ཉན་མི་ཉན། ར་མ་གཏོང་ཁྱེད་ཆོག་ཐེ་མ་སོང་པ། ཀོང་ཀྲོ་པ་དེ་ཁོ་གི་དོན་དུ་རྫོང་རྒྱ་ཇོ་རེ་རེ་རྫོ་ཚ་དེ་རེ་རེ། ར་མ་གཏོང་ཅི་ར་མ་གཏོང་། སྐད་གོ་མ་གྲགས་ཁྱེད་རང་ཀོང་ཀྲོ་པ་དང་ཅི་འདུག་དོ། འཇམ་དབྱངས་རྡོ་རྗེ་ནག་མོ་ཅིག་ན་ར་མ་གཏོང་བྱེད་འདུག་ཁུར་གཉིས་གཅིག་ར་མ་གཏོང་ཅི་འདྲ་བྱེད་ཤེས་ཀྱི་རེད། ཤེས་པ་གཅིག་ཕོ་མ་མོ་རེད། ཤེས་རེད་ཤེས་རེད་ཤེས་རེད། ཕོ་མ་མོ་ཨིན་དེ་ཁྱོད་ནང་སྔ་མ་ཅོག་སོན་དེ་ཟིན། ཁ་རུ་རྫུན་རྫོ་ལོ་མ་རེད་ཨ་མི་ལོ། ཕོ་མ་མོ་ཨིན་མི་ཡིན་ཅི་ཤེས། ཁྱོད་བརྟག་དཔྱད་བཟོ་ས་ཁྲི་སྲིད་འཛིན་ནི། རྫོ་ཆུ་འཐུང་རྒྱུ་ཡིན། ཁྱོད་ངའི་ཤ་པོ་ཁ་རོ་རྫུན་རྫུན་མ་གོ་དེ། ང་རང་མི་ཚེ་འདི་ནང་ཤོག་རྒན་ཡོད་ན་མེད་ན་འཇམ་དབྱངས་རྡོ་རྗེ་ཡིན། ར་གཏོང་ས་ལ་ཡ། ཤོག་རྒན་ཨོ་ཡ་ད་ཆ་མཐུན་གྱི་འདྲ་ཞིག་འདི་རེད་འདི། གོ་རེད་གོ་དེ། རེད་རེད་གྲོགས་རྒན་ཨོ། ར་ར་རྒན་སོང་ཆ་དེ་ར་ར་ཚུར་གཏོང་དེ། འོ་ཅི་ཞིག་ན་ཤེས་གྲོགས། ང་ལྟ་གི་མི་འདུག་ལྷ་ཁུ་ཅོ་ནེམ་ཚོ་ང་ཚོ་མེད་མ་ཁོ་ང་ལྟ་གི་མི་འདུག་ཡ་འགྲོ་འགྲོ་མ། ཉ་ཛ་ཛ་ཉ། ཡ། ར་གཏོང་ཆ་ཀེ་ར་གཏོང་སྐད་རྒྱག་གི་རོ། ཉ་ཛ་ཛ་ཉ། ཛ་ཛ་ཉ་ཆེ་ཆེ་སོང་། ཀོ་ཏོ་པ་དག་ཅི་རུ་ཟེར་ནོ་ཁྲ་འདག་ཏི་ཡ། ད་འཇུ་པ་ཤི་ཨའི། ར་མོ་སྐད་རྒྱག་དེ་ར་མོ་སྐད་རྒྱག་ར་མ་ར་མ། བེ། ཁེ་ཡི་དུད་འགྲོ་ར་མ་བཙུགས་པ་བོད་ཉི་མ་ཨ་ལོ་ཚོ། སྐད་མ་ཚ་རྗེ་མོས་ས་ཡི་མ་སྤྲོ་ར་མ་སྐད་ལྷོད་ཆེ་ཤེས་ཉིད་བོད་ཉི་མ་ཨ་ལོ་ཚོ། དུད་འགྲོ་ར་མ་བཙུགས་པ་ཨ་ཁེ། ཐུ་རེ་རུ་རྒན་གཅིག་གི་སྐད་རྒྱག་དེ་རེད། ད་ཡག་མོ་མ་རེད་རྗེས་ཀྱི་ཚུར་རྒྱོ་ག་རེ་ཉི་མ་ཨ་ལོ་ཚོ་གན་རྒྱ་ཡོད་མ་སྤྲོ་དུད་འགྲོ་བཟོ་བོ་རེ་སྐད་རྒྱག་གི། གན་རྒྱ་ཁྱོད་ཀྱི་གན་རྒྱ་གི་རེ་ཁོས་གན་རྒྱ། ཆ་གི་མ་རྗེས་ཀྱི་མི་གི། མེ། ཨོ། དེ་རྫོགས་ནས་ཉི་མ་ཨ་ལོ་ཚོ་རྫོགས་ནས། བི་ཤེའུ་ཁུ་དེ་ད་ན་བི། ཁོ་རེ་ཤེའུ་རང་ཞིག་བྱས་ཏེ་དུད་འགྲོ་ཡི་ས་ཁྲི་མོ་བོད་ཉི་མ་ཨ་ལོ་ཚོ། ཅི་བྱེད་རེ་རྫོགས་ལེ་རེད། ང་ཅོ་རེ་སྐད་རྒྱོ་ཆུ་རུ་ར་མ་སྐད་རྒྱོ་ས་རེད། ལོས་ཤ་ཟན་སྐད་དེ་འདྲ་རྒྱས་མ་འོང་། བོ་བོ་ཚོ་ཤ་འོང་ཅི་བྱེད་ལེ་རེད། ཨོ་དེ་འདྲའི་ཚིག་རྒྱབ། ཨོ་ཡ་ཁོ་ཡི་ལོ་ཉི་མ་ཨ་ལོ་ཚོ་ཁོ་ཡི་ལེ། ཅི་ཤུ་ལེ། ད་ཁོང་གཉིས་ཕི་ཚོད་ལྟ་ལྟ་རྒན་མ་དང་ལྟ་སེ་གཉིས་སྐད་རྒྱས་ཆེ་ཚེ་ན་ཉི་མ་ཨ་ལོ་ཚོ་གྲོང་བ་འཛའ་ལེ་རེད། ཨ་གྲོགས་རྒན་རྣམ་པ། ནང་རྒྱ་ཁྱོད་ཚོ་རྒན་མ་སྐད་བཟོ། འཇོན་ཡོད་ལྟ་སེ་ཅི་བཟོ་ཅི་ན་ཡང་གཉིས་ག་རེ་ཉི་མ་ཨ་ལོ་ཚོ་སྤི་ལོ་མ་རེད་རེད། ཤོག་དེ་མ། ཤ། ཡི་རེ་ཡི་གེ་མོ་ཅི་ཤོག་དེ་མ། ཡི་རང་ཡི་གེ་མོ་ཅི་ཉི་མ་ཨ་ལོ་ཚོ་ཡི་རང་ཡི་གེ་མོ་ཅི་སོ་ད་ད་གི་ད་ཅི་ཧྲོ་ ངུ་ནི་གྲོ་ནི་གི་མ་གི་སྤྲ་མོ་སོང་ཚ་བ་ཚ། དེ་ཉི་མ་ཨ་ལོ་ཚོ་རྩེད་མོ་རྩེད་ཚོ་དེ་ཤ་ཏྲ་ཏྲ་པི་རྩེད་གི་རེད་ཁོ་རེད། བ་དེ་ཆེ་གཙོ་དེ་ཆེ། ཤོ་དེ་མ། ཡི་རང་ཡི་གེ་ཞའོ་ཤིང་ཤིང་ཡི་རང་ཡི་གེ་ཞའོ་ཤིང་ཤིང་སྐྱིད་པ་ཕ་ཚོ་ཕུ་ཚོ་པོ་ཁྲོ་ཅི་ཚོ་པོ་ཁྲོ་ཅི་ཚོ། ཁྱེད་གཉིས་ལྟ་རྒན་མ་སྐད་རྒྱས་ཅི་ངས་ཉི་མ་ཨ་ལོ་ཚོ་ཅི་འདྲ་རྒྱས་ད་སོ་ད་ད་གི་ད་ཅི་ཧྲོ་གི་མི་ཉི་མ་ཡི་ཅི་ཅ་ཡོ་ཡི་པ། 感谢我的拼图多姐，感谢我的勇者，感谢我的你妈，感谢我的雪野汉子，谢谢你们的支持，兄弟们！直播间里面有11000多个人，兄弟们，11000多个人，11000多个人，兄弟们！感谢我们的通通战士兄弟们！ 点赞，点赞，点赞，分享， 你妈，墨镜兄弟们，拿下来！墨镜兄弟们，拿下来！墨镜！这次避免拉票啊！这次避免拉票啊！避免拉票啊！兄弟们，兄弟们有没有墨镜？墨镜，墨镜，所有的大哥大姐，这给你们热气球墨镜有的话，一人一个，团结走一下，兄弟们！热气球墨镜有的话，团结走一下，兄弟们！热气球墨镜有的话，你们俄罗斯干的那个气的，兄弟们，加油一把烟，加油一把烟！千万不要输，兄弟们，千万不要输！欢迎我的爸爸把大哥送来的比心。 兄弟们，没得的，黑没得的，加油就走了，鸡巴怕上不走，蒙古国家三级错呀，没有票的兄弟们，点点关注一下，我把个咱妈妈妈，那这个来的最后都看你哥哥走。两个墨镜加油，兄弟们，黑没你，两个墨镜加油，兄弟们，点点关注做一波，其他的兄弟姐妹们送墨镜以上的直接点点关注一下，兄弟们。一人一个墨镜加油，兄弟们，一人一个墨镜，黑没你，两个墨镜能不能加油一下，兄弟们？最后16个小心机，兄弟们，16个小心机一个墨镜，黑没姐，黑没姐，兄弟们，感谢我的宝哥。最后12个小心机，兄弟们，最后10个小心机，最后九个小心机，OK。感谢我们的幽默粉，带着姐妈了送来的这么多的小心机，波拉加送来的，你妈了操！ ཁྲིན་ཧྥ་ཀྲེ་ཅི་ཁྱེད་རྣམ་པ་ང་ཤང་ཤིང་ཤིག་ཏུ་ཆུག་ངའི་ཉི་མ་ལོ་ཚོ། ཀྲང་མོ། ཤ་ཚ་མོ་འཇིག་པའི་སྐད་སོ་དུ་ད་གི་ད་ཅི་ཁྲོད་ཀྱི་མི་ཉི་མ་ཡིད་ཆེས་བྱ་བ་ཡིན་པ་ཡ། གང་ཤེས་མི་འདུག་ཁེ་ཤིང་ད་ཅི་ཤི་ཤི། ཁེ་ཤིང་ཀོང་ཉ་སོང་ལེ་ད་མོ་ཇི། སོ་དུ་ད་གི་ད་ཅི་ཁྲོད་ཀྱི་མི་ཉི་མ་ཡིད་རང་ཡིད་ག་མོ་ཇི་བྱ་ཡ་ཤོང་འདུག་ཁ་རེ་ཤ་ཉིན་འཇོན་ཡི་དོ་ཇི་ཁ་རེ། ཁ་རེ། ཅིག་པ་ཕ་བཟང་པོ་ཤོད་རྒྱོ་མི་ཚེ་ཉི་མ་ཨ་ལོ་ཚོ་པུ་ཏྲེ་དེ་ནི་ཚ་ལེ་རེ་བ་ད་ད་རེ། སོ་དུ་ད་གི་ད་ཅི་ཁྲོད་ཀྱི་མི་ཉི་མ་ཡིད་ཆེས་བྱ་བ་ཡིན་པ་ཡིན་ཨ་ཤ་ཉིན་ག་གི་ཚོ་千万不要输啊，千万不要输，所有的兄弟姐妹们。这个20秒过了以后，རི་ཆི་ཆུ་保时捷 རྨོ་ཇི་ཏག་ཏག་ཞག་དུ་ཀྲུང་དུ་ཡེའུ་ཧྲི་མོ་ཇི་ཁྲ་ཧྲི་མོ་བྱུང་དུ་མ། ངའི་རྣམ་རྒྱལ་ཆོས་མཚོ་ཡར་ལངས་ཀྱི་ཕི་ཁ་འདོན་གྱི་རྟ་ངི་མར་བྱེད་རྐང་ལག་རྒྱ་དེ་ས་ལ་བཙུགས་ཀྱི་ཕི་འདོན་གྱི་རི་ལས་འཇང་ཡང་དགེ་ནི་ཕི་ཆི་ཡོད་སུ་སོང་དགེ་ཚེ་རྟ་སེ་སྐད་ཅིག་རྗེས་མ་ཅི་ནི་ང་བུ་མེད་ཉི་མ་ཨ་ལོ་ཚོ་སོ་ཡི་དུ་བྱུང་དུ་མ། ཡིད་ཆེས་ཐང་རྒྱ་ཚོ་ཡི་པོ་བྱུང་དུ་མ། ཡིད་ཆེས་ཐང་རྒྱ་ཚོ་ཡི་པོ་སོ་དུ་ཏག་གི་ཏག་ཅིག་ཧྲོད་གི་མེད་ཉི་མ། ཡིད་ཆེས་ཐང་རྒྱ་ཚོ་ཡི་པོ་བྱུང་དུ་མ། ཡིད་ཆེས་ཐང་རྒྱ་ཚོ་ཡི་པོ་བྱུང་དུ་མ། ཡིད་ཆེས་ཐང་རྒྱ་ཚོ་ཡི་པོ། ཨོ་ཁེ། 兄弟们，现在上！现在有加成，兄弟们，现在有加成双倍的，加成双倍，ད་ལྟ་རེད་ཁྱེད་གཉིས་ཀ་ག་ཚོ་保时捷 རི་ཆི་ཆུ་རྨོ་ཇི་ཡོད་ན་ད་རྗེ་རུ་ཆི 兄弟们，རི་ཆི་ཆུ་保时捷有的话，现在上，兄弟们！རི་ཆི་ཆུ་保时捷 རྨོ་ཇི 有的话，现在上，所有的大哥大姐们，感谢我们的张拉根送来的墨镜。兄弟们，རི་ཆི་ཆུ保时捷有的，感谢我们的雪衣汉子哥破了这了送来的，感谢我们的平素多杰哥送来的墨镜。来，所有的大哥大姐这个名，这把那么多团结做一下，兄弟们，这把那么多团结做一下，千万不要输，兄弟们，千万不要输，兄弟们，千万不要输，你妈阿罗操！所有的兄弟姐妹们，所有的兄弟姐妹们，这把千万不要输，800多个人，兄弟们。哇塞，雪衣汉子哥来了，感谢大哥送来的雷克萨斯五千的保时捷，谢谢我的车大哥。破了这了送的个团结，千万不要输，我下家人们，你妈阿罗操，干到南开去的个这些啥兄弟们，现在拿下来，兄弟们，对面跟上来了，对面跟上来了，所有的兄弟姐妹们，私人飞机保时捷有的话，现在拿下来，兄弟们。现在上，所有的兄弟姐妹们，现在上，现在上，现在守住一把，兄弟们，现在守住一把。所有的各位兄弟们，差距不大，兄弟们，对面是4000多，我们是3000多，兄弟们，我们是3000多，能不能团结做一下，兄弟们，能不能团结做一下？欢迎我们的，欢迎我们的吃多哥，多哥，多哥，你们阿罗操，所有的大哥大姐兄弟们，千万不要输，这把能不能团结做一下，兄弟们？这把能不能团结做一下，兄弟们？这把千万不要输，兄弟们，能不能团结做一下？兄弟们，守住！守住一把，兄弟们，私人飞机保时捷有的话，最后能不能守住一把，兄弟们？私人飞机保时捷有的话，最后能不能守住一把，兄弟们？最后能不能守住一把？千万不要输，兄弟们。你们阿罗操，འཇམ་དབྱངས་རྡོ་རྗེ་གི་ས་ཇི་ཚ་ཅི་སྟེ་རུ་ཞིག་མ་ཞིག་གར་ཉི་མ་ཨ་ལོ་ཚོ་ཁྱེད་ཉིད་འཇམ་དབྱངས་རྡོ་རྗེ། སྤུ་གྲིའི་ནང་ཁ་ཉི་མ་ཨ་ལོ་ཚོ་དེ་ལས་མ་རེད་རེད་དེ་འཇམ་དབྱངས་རྡོ་རྗེ་ཁྱོད་ས་མ་ཆགས། 最后能不能守住一把，兄弟们？一万多个人，直播间里面有这么多人，真的。最后能不能保时捷私人飞机上一下，兄弟们？最后能不能保时捷私人飞机能不能上一下，兄弟们？最后能不能保时捷私人飞机上一下，兄弟们？最后守住一把，最后守住一把，兄弟们！ ཉི་མ་ཨ་ལོ་ཚོ་三二一。啊，时间匆匆མ་དེ་རེད་བོད་ཉི་མ་ཨ་ལོ་ཚོ། 欢迎41级的1376哥，1000多个人，兄弟们，我们的榜一，雪衣汉子点点关注，兄弟们。榜一雪衣汉子点点关注一下，兄弟们。翟人东部，翟人28888点点关注一下，བོད་点点关注一下，兄弟们。平素多杰点点关注一下，开心姑娘点点关注一下，拉扎哥点，扎拉哥点点关注一下，扎次点点关注一下，兄弟们。我们的榜一点点关注一下，兄弟们。雪衣汉子，雪衣汉子，50个人关注一下，看你哥哥做。མི་ལྔ་གཅིག་གི་关注ཅིག་བརྗེ་རུ་དོ། གྲལ་རིམ་དང་པོ་དེ། ཚེ་བསོད་ནམས་ཡོད་ལས་ཡོང་ཐོག་ཡོད་ཁྱེད་གཉིས་ཀ་ག་ཚོ། 感谢大哥让你破费了，真的谢谢你的支持。我们的大哥点点关注下，雪衣汉子哥，三二一，兄弟们，点点关注做起，雪衣汉子哥点点关注下，兄弟们，雪衣汉子哥点点关注下，兄弟们。གྲལ་རིམ་དང་པོ་དེ་ལ་关注干的ནང་ཁ་ཆེ་དེ་གི་ཟེར་གྱི་བརྗེ་རུ་榜一榜二榜三དེ་ཚོ་ཚང་མ། 梗吃八点没有关注的这里点点关注下，兄弟们，མགོ་པ་གི་རྩ་མ་མ་མ་ལ་ན་འཛག་གི་ཚུལ་ཐ་ཚུལ་ཐ་ཅི་ནང་རུ་ཆེ་ཨ། 谢谢你们的支持。我惩罚玩得起做得起，我自己赢了也会定，真的，说实话，兄弟们，也可以会搞笑，可以会搞笑。ཁྱེད་རྣམ་པ་དགའ་རྒྱུ་ཉེ་རེད། དགོད་རྒྱུ་ཉེ་རེད། ལྟད་མོ་ལྟ་རྒྱུ་ཉེ་རེད། ངས་མི་ལ་སེམས་ཁམས་སྤྲོད་མ་རེད། རྩེད་མོ་ཁ་ཚོགས་རྫོགས་རེད། ཁྱེད་གཉིས་ཀ་ག་ཚོ་ཉི་མ་ཨ་ལོ་ཚོ་关注རེ་རེ་བརྗོད་དོ་ཨ། གླུ་ལེན་རེད། 谢谢你们的支持，ཚེ་རིང་གི་ནོ། 一定要点点关注，直播间里面有1000多个人，能不能300个人关注下？今天晚上能不能300个人？མི་མགོ་300个关注ཅིག་བརྗེ་རུ་ཁྱེད་གཉིས་ཀ་ག་ཚོ། 榜一དེ་ལ་མི་ལྔ་གཅིག་གི་关注ཅིག་བརྗེ་དགོས་རུ་ཁྱེད་གཉིས་ཀ་ག་ཚོ། 我们的榜一雪衣汉子哥点点关注下，谢谢你们的支持。哎呀，ཉི་མ་ཨ་ལོ་ཚོ། ཕང་ལུས་བདུད་པོ་གྲོང་ཅི་ཨ་ཡེ་ཧྲི་ལི་མེ་ཀི་གྲོང་ཅི་རེད་བ་ང་། ཉི་མ་ཨ་ལོ་ཚོ་ཁྱོད་མེད་ས་གོ་རེད་དེ་འདྲ་ཤ་ཉེ་དེ་འདྲ། ཨ་ཡེ་ང་ཤ་ཉེ་ལས་ངན་གྲོང་མ་རེད་འགྲོ་གི་རེད་ད་ཧྲི་ལི་མི་ད་ཚོ། ཁྱོད་ངའི་སྐད་ཡ་ཁྱོད་ནི་ང་གཉིས་མི་ཚེ་ལ་ཕངས་ས་མི་འགའ། ཡང་ནང་ཆ་ཚུལ། ཁམས་པ་ན་བཙལ་བ་ནི་གུང་ཁྲན་པ་དེ་མགོ་ཡག་རྒྱག་ཡོད་མ། ཡང་ཧྲོ་ཁྲིན་ཧྥ། ཁྲིན་ཧྥ་དུ་འཇའ་ཡུལ་ལྷ་ཁུ་ད་ངས་ཚ་ཆེ་དུས་ཤིག་དུད་འགྲོ་ཕ་ཐུག་གོ། ཆི་ཟེར། མའོ་ཧྥན་བཟོ་ལོ་མ་རེད་གོ་དེ། སོ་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 ལོ་པ་སྤྲོད་གོ་དེ་མའོ་ཧྥན་བཟོ་ན་ངས་ཁྲིན་ཧྥ་བཙལ་མ་རེད། 不能冒犯，不能冒犯，你知道不？你给我的惩罚那个我可以接，但是我的惩罚你不能冒犯，知道不？ 没事没事。 མི་ཤེས་ཚ་ནི་ཨེ་ཤེས་སྡུག་ཆོག་ཡ། མ་ཤེས་ཡེ་ཤེས་ཀ་དེ་སྡུག་ཟེར་ལེ་རེད། མི་ཤེས་ཚ་དེ། ད་ཨ་ར་ད། ང་རྟ་གི་གཏམ་ཅི་ཟིག་ག་རེ་ནི། རྟ་གི་གཏམ་ཁྱེད་གཉིས་ཀྱིས་བཤད་རྒྱུ་གྲ་སྒྲིག་བྱེད། ངེད་གཉིས་མི་ཚོ་ནི་ངེད་གཉིས་བ་ཡི་རྟ་གི་སྐད་སྒྲིག་གོ་ཆོག་གི་དུད་འགྲོ་དགོས་མ་ཧེ་དུ། ཨ་འདྲ་གི་མི་ཚོ་ངོ་གོ་མཐོ་ཡི་བཀྲ་མོ་ཅག་ར་མ་རྟ་གི་གཏམ་ཁྱེད་གཉིས་ཟེར་ཡ་ངེད་གཉིས། དེ་ངའི་ཁྲིམས་དཔོན་རེད། 模范 བྱེད་མང་ཟེར། ང་ཁྲིམས་དཔོན་ཁོ་ཁྲིམས་དཔོན་དུ་ཁྱོད་ཁྲིམས་དཔོན་དུ། ལུས་ཡོད་ངེད་ཀྱི་གཙང་ཟེར་དེ་ཁྲིམས་དཔོན་དེ། ཁྱོད་ཁྲིམས་དཔོན་དེ་ཅང་ལ་ངེད་གཉིས་ཁས་མ་ལེན་ནི། ད་མ་བྱེད་རང་བྱེད་རེད་ཁོ་རེ་ཤི། ད་ཅི་ཙོ་འདི་ལ། བོད་ཉི་མ་ལོ་ཚོ་ཤི་སྙིང་ཁོག་རྒན་མ་འདི་ལྟ་སའི་སྙིང་ཁོག་ཆུ་རུད་ཀྱི་ཤི། མི་ཡི་རྐང་འགྲོ་དེ་རྐང་འགྲོ་ཡི་ཤ་ཁ་དྲོ་ཚེ་རེད། གྲོགས་པོ་གྲོགས་མོ་རྣམ་པ་ཚང་མ་དོ་ཁུར་མེད་མི་དོ་ཁུར་རེ་བྱེད་དགོས་རེད། ང་འཆད་ལོ་འཆད་ལ་དགའ་དགའ་ཚང་ད་གའི་ཕ་ཡི་ལོ་འཆད་ནོ། རྒྱལ་ཡོད་སྒྲོལ་མ་ཁྱོད་ཀྱི་སྒོ་མ་ཀུན་གྱི་ཀི་སེ་ཁྲ་ཁྲ་ཅི། ཉག་ཆུང་ཆུང་བའི་མ་འདའ་ཁོ་རེད། ང་དེ་གོ་ཉག་ཆུང་བའི་རི་དེ་ས་ཕ་ཆི་ལ་ལ་འཛུགས། དེ་ང་དུ་ཡི་རྒྱ་ལོ་དང་ན་སྐད་འཕྲིན་ཨང་འགྲོ་ཡོད་ཡ། ཁྱོད་ཁ་དེ་སོ་ལྟ་དེ་དུ་ཅེ་ཆེ་སྡོད་ཀྱི་དེ་ཉིད་ཀྱི་ཁྱེད་ལ་ལ་བཤད་དགོས་ནི་མ་རྩ་འཛའ་ལས་མ་རེད་གོ་ཐི། ཁོ་མ་དཀའ་ངལ་ཡོད་མ་ཐང་ཆེན་ཡིན་ན། ཁྱེད་ལ་ལ་བཤད་དགོས་ནི་ཁ་དེ་དེ་ཡི་གྲོགས་ཚོ་ཡོད་གི་རེད། ཅེ་ཆེ་ཉི་མ་རེད་གོ་ཐི། ཁོ་མ་ཡིན་ན་དོ་ན་སྐད་འཕྲིན་འདྲ་བ། ཨང་དང་པོ་དེ་རེད། ཨང་གཉིས་པ་སྣ་ཚང་ཉི་མ་རེད་གོ་ཐི། སྣ་ཚང་ཉི་མ་རེད་གོ་ཐི། ཁྱོད་སྟོང་ཁ་ཤས་སྒོར་མོ་25000་སྤྲད། ངས་ཧྲང་ཡན་ཕེ་བཟོ་མ་མྱོང་། འཇམ་དབྱངས་སྒྲོལ་མ་ཀོ་འདྲ། ཉི་མ་ལོ་ཚོ་ནི་མི་སེ་ཨ་ཕ་ཨ་མ་གི་སྤྲད་ཡོང་ཞིག་རང་གཞུང་གི་ཁུར་སྐྱེ་ཡོད་ན་དེ་རེད། ཁྱེད་ཀྱི་སྟོང་ཁ་ཤས་ས་སྒོར་མོ་མི་རེ་རེ་ཆ་ག་བཟོ་ས་25000་ཚ་སྤྲད་རྒྱུ་ཡོད་ན་ང་གི་བཟོ་ཤེས། ང་ཁུ་རྒྱ་ར་གི་བཟོ་མ་མྱོང་ཁོ་རེད། ད་རྒན་ཡོད་བཟོས་ཡོད་ཤེས་མི་ཡོད་ཤེས་ཨ་དགེ་ཆང་བུ་རེ་རེད་ག་རང་གཞུང་ལ་དེ་འདྲ་ག་ཅི་ཡོད་མ། རང་གཞུང་གི་བུ་མོ་ཐམས་ཅད་ངས་ལྟད་མོ་ལྟ་མྱོང་མ་ཟེར་ཡིན། སྒེར་ཤོག་ཏུ་ཉི་མ་ལོ་ཚོ། ད་དེ་ཁྲོན་ཕ་དེ་ཆེ་ཡ་དང་ང་ཅག་ཁྲོན་ཚོ། ཡ་དང་པོ་ཆ་ཡང་རྩོད་མི་ལང་། ད་རྫུན། ཁོར་གི་ད་ཚ་པ་ས་མོ་ངའི་བོད་ཉི་མ་ལོ་ཚོ་ཨ་རི་ཨ་རི་ངའི་ཀོང་ཡ་ཀྱོག་མ་གོ་རེ་དེ་འདྲའི་རྫོ་མ་འོ་རྫི། དེ་རིང་ཅི་འདྲ་རྫོ་གི་རེད། རྫོ་མ་ངོ་། ཨི་ཧོ་ཧོ་ཧོ། ཁོར་གི། དེ་འདྲའི་རྫོ་མ་འོ་རྫི། དེ་རིང་། ཁྱེད་དེ་ཕ་ཡི་ལ་ལྟ་ཡོད་མ་ཡིན་ལྟ་ལྟ་སྟོང་ཁ་བཟོ་མི་ཤེས། རྫོ་ཤེས་མ་དེ་ཧྲི་ཡིན་ཅོ་ཤ་མ་དེ་ཧྲི་ཡིན། ཨི་ཧོ་ཧོ་ཧོ། ཁོར། ཁྱེད་གཏོང་བ་ཤི་དེ་ཟིང་མར་ཨི། ཀེ་ཅོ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 ། ཉི་མ་ཨ་ལོ་ཚོ་ཆུ་ཨ་རེ། ག་ཅི་འདྲི་མཛད། དམ་པ་ཁྱོད་ཡོང་བ་ག་ན། ཁྱེད་རང་རྒན་མ་གི་སྟོང་ཁ་བྱེད་དགོས་ཟེར་གི། ང་རྟ་སའི་གི་སྟོང་ཁ་བྱེད་དགོས་ཟེར་གི། ད་ཧ་གོ་དེ། ཁྱོད་སྐད་ཅི་ཟེར་ཁྲག་ཆེ་དེ་ངས་སྐད་ཧྲུལ་ཆེ་ཁྱོད་དགོས་མ། རྟ་སའི་སྐད་ཁྲག་གི་ཡོད་མ། རྟ་སའི་སྐད་ང་རྒྱག་བཟོ་རྒྱུ་རེད། འོ་ཡ་ངས་ང་རྒྱག་བཟོ་ན་ཁྱེད་རང་འཇོན་པོ་མ་སྤྲོ་མི་གཅིག་ག་ཤན་ཆེ་ཀ་སྤྲོ་མི་གཅིག་རྟ་སའི་འཇོན་པོ་མ་རེད་དེ་མི་གཅིག་ག་ནི་རེད་ཤི། ཨ་ཁུ་རྟ་འཇོན་པོ་དེ་དགོས་མ་ཡོད་དེ་ནས་ཡོད་རེད། བོད་ཉི་མ་ལོ་ཚོ་རྟ་སའི་ཚང་མ་ག་ལི་ཤོང་ཅི་བྱེད་དེ་ཚོ་རུ་སྤྲོ་ང་རྒྱལ། ཁྱོད་རྟ་ཚེ་ང་རྟ་ཚེ་བྱེད་ག་རུ་ཟ་རུ། ཁྱོད་རྟ་སའི་འཐེན་ས་མི་འགའ། འཐེན་འཐེན་ངས་རྟ་དགོས་མ་འཐེན་འཐེན་མ་བྱས་ནས་ངས་ཉི་མ་ཨ་ལོ་ཚོ་གང་ཡང་མི་ཅོག་རེད་མོ་རེད། མོ་རེད་ཡིན་ན་ཁོ་རེད་ཡིན་ན་ཁྱོད་ཨོ་ཡ། ང་རྒྱག་བྱེད་གི་རང་། ཨོ་ཡ་ད་ངས་རྒན་མ་གཏོང་ཁ་བྱེད་ལ་ཡ། ང་རྒྱག་བཀྲ་མི་ཤིས་ཤོག་བ་ཁྱོད་རེད། ཕ་ཡི་དགའ་སྡུག་མ་དགོས། མྱི་སེ་ཚེ་ལ་དགོས་མ་མ་ཚ་རེད་ཉོས་མ་སོང་འདུག་གི་ཟེར་ཤིག་ཤོག་བ། ཨོ་ཡ། ཨོ་ཡ་ད་དེ་རེད་ད་དེ་འདྲ་རེད་ཡ། ད་འཛུལ། འཛུལ་ད་གོ། ཨོ་འཇོ་ཡི་འཇོ་བ་པུ་ཅི་མ། ཀྲན་ཏུ། ད་འཛུལ་ཁྱོད་འཐེན་ཟེར་ད་འཛུལ། ད་སྟོན་པ་ཁྱོད་ཡོང་སྟོན་པ་ཁྱོད་ཡོང་ཡ། དེ་ངས་རྫས་ཟིན་འདུག་ད་འདི་ཅི་འདྲ་ཤོག་བོད་ཉི་མ་ཨ་ལོ་ཚང་མ་རེད། ད་ཁྱོད་གཉེན་ལས་གཞན་ཡིན་མོ། ཨ་ར་གཉེན་ལས་དེ་ད་སྟོན་པ་རྩ་ཚ་ཅི་ཅི་མ་དྲག་གི། ནང་ན་སྡུག་ཆོག་གོ་ཨ་ར། རྒན་མ་ཡང་མོ་རེད་འདི་ཕུར་རྫོ་དེ་ནོ་ཅི་ཡོད་ལེ་རེད་ཕུ་ན་ཤ་དྲ་གྲོགས་མོ། ད་སྟོན་པ་དེ་སྟོན་པ་དེ་ དེ་ད་ཐང་ཆེ་ག་ལེ་ཁ་རུ་རྩ་ས་འདོད་འདོད་དེ་སྐད་རེད་གོ་དེ་ཕུར་རྫོ་འདོད་ཀྱི་དེ། ངོ་ཉི་གི་དེ་ཐུག་ཤེས་གོ་རེད། ངས་བོད་ཉི་མ་ཨ་ལོ་ཚོ་ཨ་ར་ད་ད་ཙེ་ལེ། ངོ་ཀོན་ཁྲི་པ་དེ་བལྟས་དང་ཤེས་གོ་མ་རེད། དོ་པ་ངོ་མ་ཤེས་གོ་ལ་མ་རེད། དངོས་གནས་དྲང་གནས་ཁོ་དོ་པ་ཚ་ཚེ་དེ་འདྲ་རྫོགས་གི་མ་ནི། དོ་པ་དེ་ངོ་མ་ཡག་མོ་དངོས་གནས་དྲང་གནས་ཁོ་བཙལ་ཡིན་ད། ཉི་མ་ཨ་ལོ་ཚོ་བཙལ་མི་འདུག་དེ་རོ་པ་མི་བརྩི་ཚར་དུས་ཚོད་ཚང་ཚར་རེད་གོ་ང་ཐ་ཤི་ཡོད་མ་རེད་གོ། ད་རྫོགས་ད་རྫོགས་ཡང་ད་རྫོགས་ངས་རྫོགས་ནི། ཁྱོད་སྐད་ལས་མ་གི་མ་བྱེད་ཧོ་ཨ་རེ། ངས་བོད་ཉི་མ་ཨ་ལོ་ཚོ་ང་ཨ་འགྲོ་སྡུག་ཅི་བལྟས་འདུག་ཨ་འདི་ཁྱོད་ང་ཨ་འགྲོ་ཚི་པ་སྤྲང་མོ་བཙོང་གི་ལས་དོན་དག་ཅི་ཡིན་ཨ། ཁྱོད་དང་ངེད་གཉིས་ཀྱི་སྤོ་ཕྲུག་ཟེར་པ། ཁོ་ལས་བསྐུལ་པ་ཅིག་ཨ་འདི་ང་སྤྲང་འགྲོ་སྤྲོ་སྤྲང་མོ་སློང་གི་ཟེར་སོ་བོད་ཉི་མ་ཨ་ལོ་ཚོ། སྤོ་ཕྲུག་ཟེར་མ་སྤོ་ཕྲུག་ཟེར་གི། ཅི་ཡོད་སྒྲོལ་མ་སྤོ་ཕྲུག་ཟེར་ཐོག་མེད་ཟེར་ལེ་ཁྲོན་ཧྥ་བ་པུ་ཅི་མ། སྤོ་ཕྲུག་བཟོ་མི་བཟོ་གི་ད་ཨར། ཝེ་ཝེ་ཝེ་ད་ཚོ་ཡ། སྤོ་ཕྲུག་བཟོ་མི་བཟོ་གི་དོན་དག་ཐོས་ལེ་མ་ཁྲོན་ཧྥ་པི་རྩོད་ཟེར། ཁ་ཡི་ཁ་ཡི་ཝེ་ཡ་ཝེ་ཡ། ཨ་འགྲོ་ཡ་ཨ་འགྲོ་ཡ་འཇོན་ཡོད་སྒྲོལ་མ། ད་ཁྱོད་རྒན་མ་གཏོང་ཁ་ཤི་ཁ། འཇང་ཡུལ་གྲོང་བ་ཆོ་ཡིན་ཚེ་མི་གཉིས་སྒོ་མ་གཏོང་ཁ་བའི་གོ་ཆོག་གི་སེ་སྐད་འཕྲ་འཕྲ་ཅིག་རེད་རྟགས་གཏོང་ན་སྐད་རྒྱ་ཤེས་ཡ་ཡི་རྟགས་སྐད་ན། ད་ལ་ལ་འགྲོ། སུ་རེད་ད་འགྲོ་གི་རྟགས་ཚ་པོ། ད་ཡང་མོ་མ་རྫོ་རུ་ཤི་དོ། སྐད་སེ་འཕྲ་གི་ཅིག་སྐད་སེ་འཕྲ་གི་ཅིག་སྐད་འཕྲ་ཐལ་མ་འགྲོ། བོད་ཉི་མ་ཨ་ལོ་ཚོ་སྐད་བཙོག་པ་དེ་འདྲ་ཁྱོད་རང་འཛམ་བུ་གླིང་ལ་ཡོད་ས་མང་གི་ཡག་ལྷ་ལ་མེད་མི་འདྲེ་ལ་མེད་མི་བ་སེ་ཆོ་བ། ཅི་ཕྱིར་དེ་ཡག་ཧྲེ་ནི་ཧྲི་རྒྱུ་ས་མང་གི་མི་ཁྲ་ནི་ཁྲ་རྒྱུ་ས་མང་གི་ནས་ཅི་མ་ལོ་ཟི་སྐད་ཅི། ད་མི་ཁྲ་ཁྲ་བཟོ་རྒྱུ་མེད་ནི་མི་བཟོས་ལྟ་གཏོང་ཁ་ཤི་ཛར། དོ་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 ཁྱོད་ཨ་རེ། ངའི་བོད་ཉི་མ་ཨ་ལོ་ཚོ་ཕུ་འདྲ་ཤོག་འདི་ང་། ངི་མེད་དུ་ད་རེད་འགྲོ་ད་ཡོང་ཚེ་གི། རེད་མ་འགྲོ་ཟེར་རེད་མ་འགྲོ། ཁོ་རང་འདྲ་ལྟ་གོ་ཉུལ་ལེ་འཇོན་ཡོང་། ཁོ་འདྲ་ལྟ་གོ་ཉུལ་ལེ། འཛམ་གླིང་ཀུན་ནས་མི་ཚེ་ནང་ཁ་ནས་ཕུར་འགྲོ་ཞིག་བཟོ་ལྡན་པའི་རྟགས་ཅིག་འུ་ལེ་སེ་སྐྱེས་ར་རེ་སོ་ག་ད་ཕུར་ཡན་ལེ་རེ་འུ་ལེ་རེ་པེ་འུ་ལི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 ་བཟོ་ལྡན་པའི། ནི་ལེ། པི་ཧོ་ཧོ་ཧོ། པི་ཧོ་ཧོ་བཟོ་གི་རྟགས་ཅིག་ག་རེད། ཡི་ཧོ་ཧོ་མ་རེད། ཡི་ཧོ་ཧོ། ཡི་ཧོ་ཧོ་མ་རེད་ཨེ་ཧོ་ཧོ། ཁྱེད་པི་ཧོ་ཧོ་ཟེར་གི་ད་ཡི་ཧོ་ཧོ་ཟེར་གི་པི་ཧོ་ཧོ་ཟེར་མ་ཨེ་ཧོ་ཧོ་བཟོས་ཟེར། ཨེ་ཧོ་ཧོ། ཨོ། ཨེ་ཧོ་ཧོ། ད་ད་ད་དེ་མ་ཐེངས་མང་གོ་དེ་ཐ་ཁེ་ཅོ། ད་ད་ཐེངས་མ་ཙེ་རྫུ་ཁོ་ཐེངས་མ་ཙེ་རྫུ། འཇང་ཡུལ་གྲོང་བ་ཆོ་གི་མཚན་མི་ནི་ད་ཀི་སེ་འཕྲ་གི་ཅི། ཙེ་རྫུ་དེ་ནི་ཙེ་ཚོ་གོ་འགྲོ་པ་དེ། ཐ་ཅོ་ཧྥེ་ཇི་དེ་ས་ཨེ་བོད་ཉི་མ་ལོ་ཚོ་ཀ་གར་ཙེ། ཀྲོ་མ་ཀྲོ་མ་ག་གོ་ཀྲོ་མ་ཁྱེད་གོ་ར་ཀ་དེ་ཁྱེད་ཁྱེད་མ་ན་པ། ད་རྫུ་དུ། དེ་འདྲ་གོ་འགྲོ་ཆོ་དེ་མ། གོ་ཅི་སེ་ཁྱོད་ད་ན་ནས་ འོ་སྤྲུལ་གི་རིན་ཚད། འོ་སྤྲུལ་གི་ཧྲོ་དུ་ལྟོས་ལོས་དོ་ཧོ་དེ་འདྲ་གོ་འགྲོ་གྲུ་པོ་ཅི་ལེ་མ་ཡོ་ཡི་ཝང་འུ་ཆེན་ཐོག་གི་རེད། སྤྲུལ་ལི་དེ་འདྲ་གོ་འགྲོ། ག་ལི་འདྲ་རྫོ་ཙི་ལེ་ཏེ་དང་། ད་ཁ་ཉིན་གཅིག་རྫོ་ཅི་དུ་ཤན་ཅི་ཀ་བདུད་མོ་ཅི་རྫོ་སང་གི་སྣང་རྒྱ་ཆེན་ཚོ་འཇང་ཡོད་ཉིན་བོད་ཉི་མ་ལོ་ཚོ། ད་དེ་ལྟ་སེ་གཏོང་ཁ་རེད་གོ་དེ་སྤྲོ་ལོང་ཙེ་ལེར་ལྟ་སེ། ཅི་ཡིན་ནོ་ཁེ་ཁེ་ཆུ་ཡང་ནི་མ་རེད། རྫོ་དུམ་སེ་རེད་ད། ད་ཡོད་དྲ་རྒྱུ་མ་བོད་ཉི་མ་ཨ་ལོ་ཚོ་ངས་མ། མ་ཁ་དེ་ཅེ་ཤི་མོ་ག་རེད་མོ་རེད་ཉི་མ་ཨ་ལོ་ཚོ་ཚེ་ཡོད་ལེ། ད་ཨ་ཁེ་ཆི་ས་དེ་མ་རུ་ཡོད་དྲ་རྒྱུ་མ་ད་ཤེས་མ་གི། ཡ་ད་འགོ་ཚུགས་ཁར། འགོ་ཚུགས་པ་འགོ་ཚུགས། ཡ་འགོ་ཚུགས། ངས་ཉི་མ་ཨ་ལོ་ཚོ་ནང་རྒྱ་ཆེ་ཚོ་དང་འཇང་ཡོད་ཉི་རེད་ལེ། ནང་རྒྱ་ཆེ་ཚོ་དང་འཇང་ཡོད་ཉི་ཚོ་ཆུ་ཀ་པ་ཧྲི་ལུ་ཕེ་ཅི་ཡོད་དང་དྲི་རྒྱ། ད་ལྟའི་རྒྱུ་མ་བཅད་ཙམ། རྒྱུ་མ་མང་པོ་ཅིག་དགོས་ཤེས་འདུག་གི་རེད། བཀའ་དྲིན་ཆེ་ཨ། ཁྱེད་ཚོ་ཚང་མ་གཙོ་ཆེ། ཁྱེད་ཉིད་མཁས་པ་དྲང་བོ་ཡོད་ཟེར་ག་ངས་ཅི་ཟེར་ཁེ་དེ་ད་ཨ། ཚང་མ་དོ་ཁུར་མེད་ནི་དོ་ཁུར་ཅི་ཟེར་ཨ། ཤོག་དེ་པ་ཡི་རེ་ཡི་གི་མོ་ཅི། མོང་གོ་ཅིན་ཁྲི་5000་གི་མོང་གོ་ཅིན་ཁྲི་5000་མི་རེ་རེ་གི་ཤེས་མི་རེ་རེ་བྱུང་དེ་པ། མི་རེ་རེ་གི་ཤེས་མི་རེ་རེ་བྱུང་དེ་པ་ཡི་རེ་ཡི་གི་མོ་ཅི། སྐྱིད་པ་ཕ་བཟང་པོ་ཚོ་ཤེས་མི་འཇུ་རྒྱུ་མེད་ནི་མི་ཚོ་མི་རེ་རེ་གི་ཤེས་མི་རེ་རེ། ཡི་རེ་ཡི་གི་མོ་ཅི་ཅ་ཡོ་བྱུང་དེ་པ་ཡི་རེ་ཡི་གི་མོ་ཅི། ཡི་རེ་ཡི་གི་མོ་ཅི་ཚང་མ་ཡོད་མ་ཡི་རེ་ཡི་གི་མོ་ཅི། ད་ཨ་འདི་ཅི་ཕོང་གི་གྲྭ་སང་ཕོང་འགྲོ་རེད། བོད་ཉི་མ་ལ་ཚོ་ཁྲིན་ཐན་ནི་དེ་རྗེས་ལ་རེད་ཤ་འདྲ་ཚང་སོང་། ཕུ་འདི་ལ་ནི་ཧྲི་ལི་སྐྱ་པ་དེ་ཡོད་སོང་གི་འཇོན་ཡོད་འདུག་རྗེས། བོད་ཉི་མ་ལ་ཚོ་འདི་ཐ་མི་རྟགས་སྐད་གི་རྗེས་མི་ཤི་ཐ་འགྲོ་ཡི་ས་ཁྲི་མོ་ཉི་མ་ལ་ཚོ། ཁྱེད་རང་ཡང་མོ་མ་རྩེ་ཤེས་དེ་མི་ཆོད་ནི་ཅི་ཚོ་ཅི་ཡོད་ཧྲི་ལི་མེད་ནི། དེ་འདི་ཀོང་ཀྲོ་ཞིག་བྱུང་དེ་མ་ཁོའི་ཏོ་ལོ་ཡི་ཝང་ཝུ་ཆེན་གི་རེད། ཤེས་ཚེ་ཁོའི་ཏོ་ལོ་ཡི་ཝང་ཝུ་ཆེན་གི་རེད། ཨོ་སའི། ནུ་མོ་ཏོ་ཕོ་ཤ་ལེ་ཝང་གི་རེད། མི་མགོ་ཁྲི་གཉིས་ཁ་ལ་ཡོད་ཉོ་དེ་ཤ་ཉེ་གི་རེད། མི་ཁྲི་གཉིས་ཁ་ལ། ལེ་ཝང་གི་རེད། ནུ་མོ་ཏོ་ཕོ་ཤ་བྱུང་དེ་མ་ཤེས་ཚེ་ཡི་ཝང་ཝུ་ཆེན་ཆི་པེ་ཏོ་གི་རེད། ཡི་ཝང་ཝུ་ཆེན་ཆི་པེ་ཏོ་གི་རེད། སོ་ཏོ་ཏ་གི་ཏ་ཅུ་ཧྲེ་གི་མི་ཉི་མ། ཞའོ་ཤིན་ཤིན་མོ་ཇི་རི་ཅི་ཅུ་ཡོད་དོ་ཧ་བྱུང་དེ་མ། ཐོན་རྗེས་ཚོ་ཡི་གི་བྱུང་དེ་མ་ཐོན་རྗེས། གང་ཤེས་མོ་ཏོ་བཀྲ་ཤིས་ཚེ་རིང་གི། ལའི་སོ་ཏོ་ཏ་གི་ཏ་ཅུ་ཧྲེ་གི་མི་ཉི་མ་ཡི་ཆི་ཐོན་རྗེས་ཚོ་ཡི་ཤ་བྱུང་དེ་མ་ཡི་ཆི་ཐོན་རྗེས་ཚོ་ཡི་ཤ་ཡི་ཆི་ཐོན་རྗེས་ཚོ་ཡི་ཤ། ཉི་མ་ཨ་ལོ་ཚོ་ཆེན་བ་པོ་ཡོ་ཧྲུ་བ་བྱུང་དེ་མ་ཆེན་བ་པོ་ཡོ་ཧྲུ་བ། ཆེན་བ་པོ་ཡོ་ཧྲུ་བ་བྱུང་དེ་མ། ཙའི་ཕོང་ན་ཡིན་ནོ་འདྲ་སྙིང་ཕོང་ན་ཡིན་ནོ་འདྲ་གང་ཤེས་མོ་ཏོ་བཀྲ་ལ་ཀི། ཤོད་རྒྱོ་ཁོ་རེ་ཤོད་རྒྱོ་ཤོད། ཚེ་རེ་གྲོགས་པོ་གྲོགས་མོ་རྣམ་པ། ཨ་ཡོ་ཚིག་དེ་གྲོགས་ཁོ་རེ་ཧྲི་ལི་མི་ད་ཧྥ་ཧྲི། ཧྲི་ལི་མི་རྒྱ་ནི་ཕྱི་སོ་ད་ཕི་སོ་ཕེའུ་ལ་ཁོ་རེ། ཨོ་ཡ། ཉི་མ་འཇོན་སི་བོད་ཉི་མ། ཉི་མ་འོ་ད་ཚོ། ད་ཡ་ཡང་ན་ལོང་ཚེ་ཤོ། ཨོ་དེ་འདྲ་སི་ཕེའུ་ལོ། གང་ཤེས་མོ་ད་ཡིད་ཆེས་ཡིད་པད་ཏོག་གི་རེ་ཤོང་དི་མ། དེ་འདྲའི་ཀོང་ཀྲོ་ཚོ་ཆེ། དེ་འདྲའི་ཀོང་ཀྲོ་ཤ་ཤོང་དི་མ། མགོ་པག་གི་རྩ་མ་མ་མ་ལ་ཏོ་ན་འཛག་གི་ཙུ་ཙ་ཙུ་ཙ། ཤེས་མི་ཁ་ལ་རྗེ་ཚ་མ་བུ་གི་ན་འདྲ་བུ་མོ་གི་ན་འདྲ་ཚང་མ་དགའ་ལེ་གི་ཀོང་ཀྲོ་ཅི་རྗེ་རུ་ཅར་པའི་ཐོ་ཉི་མ་ཉི་མ་ཨ་ལོ་ཚོ། 送墨镜以上的不光是男的，不光是女的，点点关注一下兄弟们，点点关注一下，谢谢你们的支持，ཚེ་རིང་འགྲིག་གི་རྒྱུ། ཨོ་ཡ། ད་ཚང་མ་དགའ་ལས་ཀྱི་关注་གྲོགས་མོ་རྒྱ་ཆེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དུས་དང་རྣམ་པ་ཀུན་ཏུ་རྗེ་བཙུན་སྒྲོལ་མ་གི་མགོན་ཕྱག་དང་རྒྱབ་རྟེན་དུ་དཔུང་རོགས་མཛོད། ཤ་ཉེ་དགའ་དགའ་ཚོ། མི་ལ་ན་ཚ་མ་འོང་གོ། ཕྱུགས་ལ་གོད་ཁ་མ་འོང་གོ། བསམ་པ་བཟང་པོ་ལ་བར་ཆད་མ་འོང་གོ། ཅི་བསམ་ལས་དོན་དཀར་པོ་ཐམས་ཅད་ལོ་གསར་པ་ནང་ནས་ཡར་ངོའི་ཟླ་བ་བཞིན་དུ་འཕེལ་བའི་གང་ནས་གང་དུ་འཕེལ་བའི་བཀྲ་ཤིས་ཀྱི་ནམ་མཁའ་གང་སྨོན་ལམ་གྱི་ས་གི་ཆ་ད་ཁྱེད་རྣམ་པ་ཉི་མ་ཨ་ལོ་ཚང་། 这把来加成的时候，兄弟们，这个20秒过完了以后，日期就保时捷墨镜大的小的中的有什么去上什么，兄弟们。日期就保时捷墨镜大的小的中的有什么去上什么，兄弟们。谢谢邓哥送来的小心心，感谢马老。现在上，兄弟们！日期就墨镜有的话，现在上，兄弟们，现在是加成双倍的到了，双倍的时间，双倍的时间，兄弟们。比如说一个保时捷变成两个，兄弟们，一个日期就变成1.5倍的加成，兄弟们，1.5倍的加成。感谢我们的任哥，我操！感谢我们的扎刺客送来的那个催花。你妈啊了，走，兄弟们，加油一把，加油一把！现在不管是大的，不管是小的，兄弟们，哪怕或者是一个小心心，小心心，寂寞怎么样的，团结去走路，家人们。ད་རིང་ཕོག་ཉི་མ་དེ་ཉི་མ་ཨ་ལོ་ཚོ་ད་རེས་ཀྱི་ཕོག་ན་春天见着了རེད། ཐེངས་མ་གསུམ་སྣང་རོགས་རེད་家人们。一起加油一把，千万不要说这次，千万不要说兄弟姐妹们。这个འཇམ་དབྱངས་རྡོ་རྗེ་ཁོ་ཐག་ཧོ་ཡོང་ཡང་ད་པོ་ཁོ་ཐ་མ་ལེན་གི་རེད། ཉི་མ་ཨ་ལོ་ཚོ། ངེད་ཚོ་家人们ཐང་ཆེན་ས་པ་མ་བྱེད་རང་བཞིན་ཉི་མ་ཨ་ལོ་ཚོ་རེད་དེ་家人们加油一把去走路མ་ཚོ། 所有的兄弟姐妹们，手中一把。对面跟上来了，兄弟们，对面跟上来了，千万不要说家人们，千万不要说。ཁོང་གཉིས་མཁས་པ་ཅི་འདྲ་གི་ལྟ་ངན་ཉི་མ་ཨ་ལོ་ཚོ་སྐད་རྒྱག་གིན། 感谢我们的在一起吧的，在一起哥，谢谢我们的东哥，谢谢所有的兄弟们，一直先送来了这么多的小心心，破了这了送这个就团结。你们阿拉做千万不要输，兄弟们，千万不要输，这次所有的大哥大姐说给你们守住一把，兄弟们，守住一把。拿捏的是守住一把，兄弟们，拿捏的是守住一把。能不能守他？能不能守他，兄弟们？私人飞机、保时捷有的话，兄弟们，私人飞机、保时捷有的话，现在上，兄弟们。私人飞机、保时捷有的话，兄弟们，能不能众筹一把？能不能众筹一把？所有的大哥大姐帅哥美女们，这把能不能团结做一下，兄弟们？能不能团结做一下？最后20秒，守住一把，兄弟们！最后20秒，最后20秒，守住一把，兄弟们！最后20秒，守住一把！所有的兄弟们，跟上来了，跟上来了，兄弟们！你们阿拉斯跟上来了。感谢我们的土豆扎西，欢迎送来的小心心，感谢马老。这里来有个你们阿拉斯的人。哎，爽！春天节才没地的不你们。ད་ཁོང་དེ་ལྟ་མ་བརྗེད། 春天了，这叫春天，兄弟们。ལྟས་ངན་ཁ་འདྲ་གི་ཇི་མ་ཕུན་དེ་ལ་དོ་དགོང་རྗེས་དེམ་གྲོང་མི་ཡོད་ཟིག་ཉི་མ་ལ་ཚོ་མི་ཁེར་མ་རེད་ད། དེ་མེད་ནོ་གི་སྤྲང་མོ་སྣེ་རྗེས་གི་མི་དེ་ཞའོ་ཞིང་ཞིང་ཡ་ཟུང་ཚ་རྗེས་གི་ད། ཐ་ཤི་ཡོད་མ་རེད། 谢谢你们的支持，兄弟们。榜一榜二榜三点点关注下，兄弟们。榜一，榜一我们的扎刺客点点关注下， 888哥点点关注下，康拉康扎拉点点关注下，兄弟们。拼凑多姐点点关注下，开心姑娘点点关注下，兄弟们。人哥点点关注下，扎西菜林点点关注下，兄弟们。榜一榜二榜三，ཚང་མ་དགའ་ལས་关注བྱེད་རོགས，兄弟们。你们阿拉ཚོ，我们的榜一，扎刺扎刺在能不能30个人关注下，兄弟们。མི་30个，扎人东北གཉིས་པ་གསུམ་པ་དེ་ཚོ་ཚང་མ་关注བྱེད་རོགས，兄弟们。谢谢你们，谢谢你们的支持，菜林真的要求，让你们破费了，真的破费了。刚吃八点没有关注的，点点关注下可以吗，兄弟们？给我没有点关注的，我把个咱妈妈妈了，那这个最最最最激动的，现在这个从蒙古个个动作，这个你妈了是9000多个人。这里点点关注下，兄弟们，这里，我也免费的，1块钱都不需要，以后可以搞笑，可以唱歌，可以跳舞。我也兄弟姐妹们点点关注。你妈阿拉从，联系有能的没能的，ཨ་ན་ལ་འཛག་གི་རེད་རེད་ཚུལ་གི་ཅི་དེ་ག་ཆེ་ནང་གི་དོན་ཆེན་ཅིག་ཡང་ཤེས་ཉེ་ག་ག་ཚོ་ཉི་མ་ཨ་ལོ་ཚོ། ཆུང་འདི་ཆུང་འདི་ངེད་གཉིས་གྲོགས་པོ་ཡོང་ཡིན་ལ། ཨ་ལོ་ཚེ་རིང་གི། ཕྱི་ལ་ལ་ཤེས་ཤིག་གི་རེད་ལྷ་ཁང་ས་རུ་ལུས་རྒྱ། ཡ། ད་ཀུ་རུ་ཀི་རྒྱ་ཀུ་རུ་ཀི་ཐོག་ཏུ་ད་ཆེ་ནི། ཀུ་རུ་ཀི་ཉི་མ་ཨ་ལོ་ཚོ་རྗེས་མི་ཤེས་ངས་རོ། ཡི་གྲོང་པ་དེ་ནང་དུ་ཀ་བདུན་བརྒྱ་ཡི་གྲོགས་ཚོ་ཡོད་རེད་ཀུ་རུ་མི་གི་ཀུ་ང་ཆུ་ཡོད་མ་རེད། ཁྱོད་ཆ་མདོག་ལྟ་ག་མདོག་གི་ཀུ་རུ་རེད། ཆ་མདོག་ཀུ་རུ་འགྲོ་སུ་མི་དགོ། ལ་ཁུ་ཅག་ཀུ་རུ་ཀི་རྒྱ་ཀུ། ཡ། ལ་ཁུ་ཅི་ཁོན་ཀུ་རུ་ཀི་རྒྱུ་ཡང་ཁྱོད་ཀྱི་གཙོ་དུ་ངས་རྗེས་ཡང་ཅི་འདྲའི་རྗེས་རེད། ཁྱོད་ཀྱི་གཙོ་དུ་ཡ། ཨ་ཉི་མ་ཨ་ལོ་ཚོ་དེ་ངའི་སློབ་སྦྱོང་བཟོ་གི་རེད་ལེ། ཅི་མི་སྡོད་ཡ་སུ་ཅང་ནང་སྐད་རྒྱག་ནི་ཅི་སྡོད་དེ། ཁྱེད་གཉིས་དྲན་ན་ངས་ཀྱི་ཁྲིམས་ཕ་ལས་ཀ་བཟོ་འདིར་དྲན་ཟེར་རེད། ངས་མི་ཤེས་རེད། མི་ཤེས་དབང་ཆེ་ཅི་ཡོད་རེད་དེ། ད་ཁྱོད་མི་ཤེས་མི་ར་ན་དེ་སུ་ཟ་ར་ལྷ་ཁུ་དེ་རེད་གི། དེ་སུ་ཡིན་ཁྱོད་ཡིན་ས་ཟེར་ལེ་དེ། ད་ཀྱི་གཙོ་དེ་ཡང་ཁྱོད་བྱུང་པ་ཡོད་ན་ཀྱི་གཙོ་དེ་ཡང་། ཀུར་ཀི་རྒྱོ་ཟེར། ཀུར་ཀི་ཅི་འདྲ་རྒྱག་གི་རེད་ཀྱི་གཙོ་དེ་ཡང་། ཀུར་ཀི་རྒྱ་ཐེ་ལེ་རེ་མ་ཡོད་ཟེར་ཡ་ཆུ་ན་ཤི། ཉི་མ་ཨ་ལོ་ཚོང་རྒྱལ་མི་ཤེས་ཀུར་ཀི། ཀུར་ད་སྔ་མ་ན་ཅི་ད་ལེ་རོ། ཀུར་ཀི་སྔ་མ་ཧུ་ལེ་རེ་ཉོ། ཁྱོད་ཆེ་ན་ཤེས་ཟ་ཀུར་ཀི་རྒྱལ་མི་ཁྱོད་ཆེ་ན། མི་ཤེས། ངས་ཆེ་ཡིན་ན་ཤེས་ཆོག་ཤེས་ཁྱོད་ཚ་ནི་ག་ནས་ཁས་ལེན་གཏོང་ཆ་ཤེས་ཏེ། ཁྱེད་རུ་དུས་ཚོད་ཀྱི་ལྷ་གི་ནེམ་བཟོ་ལེ། ཁ་འདྲི་བཟོ་མང་བཟོས་ཟིན་ཁ་ཚོ་ཤོག་ནི། དང་ཡོ་ཡོ་རེད་བཟོ་དང་། ད་ཡོ་ཡོ་བཟོས་ནི་མ་བཟོས་དེ་རེད་ད། ཉི་མ་ཨ་ལོ་ཚོ་རེད་ད་ཅི་ཚ་མི་ཚ་ཚ་ལེ་རེད། ལས་ཀྱི་ཅང་གི་ནི་ལས་དེ་བཟོས་ཀྱི་ཅང་གི་ནི་བཟོས་དེ་དེ་ལྟད་མོ་ཚོ་ཡག་འོང་གི་མི་འགའ་དེ་ད་ཅི་བཟོ་འོང་རྒྱུ་རེད། སྒེར་གྱི་ད་ཅི་ཁི་ཁི་ཁི་ནང་ར་ཅི་ཐོན། ཨ་མ་མ། ད་ནང་ཇ་ཆུ་ཚོད་ཆོག་གི་རེད་ལེ། གོང་ཁྲོ་པ་དེ་དཀྲུག་དེ་ངན་འཇོག་ཡོད་འགྲོ་མ་རེད། ཉི་མ་ཡ་ཟེར་ཚར་ཁོ་རེ་གོང་ཁྲོ་པ་དེ་ཛོ་རེ་ཨ་ཛོ། ང་རྒྱུ་ལྷ་ན་ད་སེ་ཁོ་ཏོ་ཁོང་ཕོ་ད་སེ་ཛོ་རེ་ཤི་ཅིག་གད་ཅི་བྱེད། ག་ནི་སེ་ལྷ་ཁུ་ཅི། ག་ནི་སེ། ཆ་མདོ་ལ་ཉི་མ་15ཡི་གྲོགས་ཚོ་ཡོག་མ་ཚ་ཧེ་ཧེ་ཧེ་གི་བཟོ་མྱོང་ཡོད་ས་མ་གྲོགས་ཚོས་མི་ན་མགྲོན་ཁང་མི་ན་ཤི་ལ་ཁ་ཤས་ཤོད་དུས་དེ། ཤེས་ཤི་ཁ་མི་ང་མ་ཚོ་མང་གི་དུ་ཁྱོད། བང་ཡིན་མང་གི་དུ་བང་མང་གི་དུ་ཤེས་ཤི་ཁ་མི། 点赞啊，点赞朋友，这不没关注，可以点关注，老姐他们。 ཞ་མ་15མ་གི་ཞ་མ་20འདི་ན་དུ་ཀ་མ་མོ་དུ་ར་རྒྱ་མ་གི་ཆོག་གི་དོན། ཁྱོད་རྫི་ལས་ཁྱོད་རྟ་ལ་འཇོག་དུ་མ་ལ་ཁྲ་ཁ་ཧུད་ཟེར་ལེ་རེ་གོ་ཐི། བུ་འཇོག་དུ་ཁོང་གའི་སྨད་ལ་རྗེས་རྫོགས་ལེ་རེ་གོ་ཐི། ཉི་མ་ལོ་ཚོང་། ནས་ད་གཞན་གྱི་ཕ་གི་ལྷ་ཁུ་གྱི་ར་ཁྲི་བ་མི་རོ་ཉུག་ཏུ་ཉུག་མ་ཁྲ་མ་ག་ན་སྒེར་ཤོག་འདི་ང་ཉི་མ་ལོ་ཚོ་ཆུ། ད་ནག་མོ་ནག་མོ་ཁྱོད་ལ་ནག་མོ་རྒྱུ་བདག་མེད་ཟེར་ད། ཀན་སང་གི་བོད་མདོ་དབུས་ཁམས་གསུམ། མི་ཆོག་ད་འཇི་དེ་ཚ་ཉི་མ་ལོ་ཚོ། ཡང་ཐོག་ས་ལ་ངུ་དགའ་བའི་སེམས་མ་ས་ང་ན་ཐུང་ཆོག་ལྷ་ནེམ་དུ་བས། ཡ་ཐོག་ས་ལ་སུ་ངུ་དགའ་བྱེད་དེ་མི་མ་ས་ལ་སུ་ཐུང་ཆོག་བྱེད། ཁྲི་བ་དེ་མི་རོ་ཉོ་དགོས་ལ་མ་རུང་ཤོག་མི་རོ་ཉོ་མི་དེ་ཚུ་ཁ་ཞིག་མི་ཚེ་ངས་ཕ་ཉོ་མ་མྱོང་། ད་ཤི་མ་ཡ་ཁུ་དྲག་པ། བོད་ཉི་མ་ཨ་ལོ་ཚོ་མི་དུ་རི་ལ་མེ་ཏོག་ཉོ་མ་ཉོ་ཚུ་ཅུང་ཤོག་ཁ་ཞིག་དེ་ནང་ན་ཁ་ཤས་ཅི་ཡོད་སྡེ་བ་ཕོ་སར་རྫས་ཚར་རེད་དེ། ང་ཆོ་ཆུ་འགྲོ་ཡོད་ཆང་དེ་དོན་དུ་ཁྱོད་ངུ་དགོས་ནི་དེ་འདི་གཞུང་རེད་ད་ཁ་ཤས་ཅི་ཡོད། མི་མཐོང་ཆ་དགའ་མ་མི་ཆེ་མི་ད། མཐོང་ཆུང་མ་བས་རུང་བས་རེད་ད། ཁྱོད་དུ་འགྲོ་ད་དུ་རེད་དུ་འགྲོ་ད་ཁྱོད། ཕོ་སར་ད་ཤི་གི་རེད་ལ། དེ་ཡག་ཡག་བྱས་ཡོང་ན་ཅིག་གི་ཙང་དེ་ག་མཐོང་ཆུང་བྱས་ན་ནག་མོ་ཆ་ཆེན་མ་ཁོ་ཤེས་ལོ་མེད་དེ་ན་གི་ཕི་བ་ཆ་མོ་མ་ཀ་ཚི་མ་ཚི་མི་བཞུགས་འགྲོ་དེམ་བྱོས་ན་ཨ་ཉི་མ་ཨ་ལོ་ཚོ་ལུས་ཡིན་ཁོར་སྐད་ཆ་བདེན་པ་ལུས་ཤེས། མ་རྒན་ལོ་ཆེན་པོ་མ་ཆེ་ཆེ་སྙེ་མ་ཐང་ཆེན་ནང་པོ་ཏྲོག་ཅུང་ཅོག་རྫོང་རྒྱུག་འདི་ཡི་ས་ཁྲིད་དེ་ཁོ། བོད་ཉི་མ་ཨ་ལོ་ཚོ། ང་ཨ་མ་ཤ་ཉེ་མ་ཆུང་ཡང་དུ་ད་ལོ་མོ་ལོ་40ཏོག་ཏོག་རེད་ངའི་ཨ་སི་རེད། ཁོ་གཉིས་ལོ་སུ་ཆེ་ཅི་ཤེས་རེད། ང་ཨ་མ་གི་མི་མི། ད་འོན་ཅི་སྙེ་མ་ཐང་ཆེན་ནང་པོ་ཏྲོག་ཅུང་ཅོག་བྱེད། ངའི་ཆ་ག་སྒོར་མོ་25000གྲོགས་སུ་འགྲོ་སོང་དུས། ཡ་ཤ་མ་ཤ་ཐང་ཆེན་ག་ལེ། དང་ནི་སྔ་སེ་ཐུ་པོ་སྤྲང་མོ་ཡོད་ར་ས་ཅི་ག་ལེ་རྫི་ས་གཉིས་བྱེད་པོ་ཆེ་ལ་ཁ་བཟོ་ཚ་སེ་ལེ། ཉི་མ་ཨ་ལོ་ཚོ་ཤི་རེད་ན། ལ་ཁུ་ཅག་བཟོ་མ་ཉོ་ཨ་བོ་འཐུང་ཆོག་ཡོད་མ་ ད་ད་ཤི་ད་གང་བཟོ་ཉི་མ་བཟོ་ཉི་མ་ད་ཙི་ར་རེད་ཙི་ར། རང་བཞིན་རེད་འོང་ཚེ་རིང་འདི་གི་ཉི་མ་རང་བཞིན་གི་མཛེས་མ་བཀྲ་ཤིས་བདེ་ལེགས། ཚེ་ཁ་ཙ་གུ་ར་བ་འདི་ལ་གུ་ར་བ་འདི་འདི་ལ། ད་ང་ཁྲང་ཙོག་ཆང་དུ་བཙལ་དུ་དེ་ད་ཆུ་དགོས་ དེ་གི་ལག་པ་བོད་ཉི་མ་ཨ་ལོ་ཚོ་མ་རྒན་ནང་གི་ལག་པ་རེད་གི་འགུ་ལུས་ཀྱི་དེ། ད་འོང་མོ་མོ་སང་ཡིན་ཚེ་ལག་པ་ཀྱི་དེ་ཕུར། མཛོ་གི་ཚིག་ཀ་ཐང་ཅིག་བཅར་མ། ཉི་མ་ལ་ཚོ་ད་འོང་ད་འོང་སེན་མོ་ཇ་གོང་ཅིག་ཡག་བྱེད། ཨ་གི་ཚོ་དེ་འདི་ན་འདྲེ་མོ་ནང་གི་སེན་མོ་འགའ་ཡོད་རེད་ལ་དེ་འདྲ་ཡག་རྫི་མ་ར་འགའ་ཡག་ཅི་གཏོང་རེད་ཅེ། ཨ་རོ་ཤེ། རྗེས་ལ་ཆོག་སི་དེ་ས་ནི་མ་ཡ་ཤོག་ཏུ་ང་ད་རེ་མི་ཟི་ན་མ་ཡོང་འགྲོ་མ་ཡོང་དེ་ལ་ཆོག་སི་ས་ནི་མ་ཡ་ཤོག་ས་ནི་ཡ་ཤོག་ཚེ་ཉི་མོ་ང་ཁྲང་ཙི་ཙི་དེ་ཁང་ནང་ན་དེ་ཁང་ཁྲི་གཉིས་ལུ་ང་ཁ་དྲོ་དེ་ནང་ན་ད་ག་གོ་ནོ་ག་ཡ་ཁ་དྲོ་ཞིག་མི་ལྷག་དེ་ན་མ་ང་སི་ཁྲོན་འདི་ཁྲ་ར་མེད་བསྡད་དུ་ཡོད་ད་ས་ཁྲ་གི་ཐེ་རི་ཁྲན་ཆེ་འདི། ཨོ་ཁྱོད་ཡོད་དེ་ལན་ཁྲན་ཁྱོད་བཙལ་ཞིང་ཕྱི་ཉིན་མ་སྡེ་བ། སྨན་པ་ཀྲོང་ཡ་ཀྲོང་ཡ་ལ་སྔ་སོ་ལ་ཕེབས་དུས་ཤིག་ལེ་རེ་ནང་མོ་ནང་ཁོ་འདྲི་ཟེར་ར་འདྲི་ཚ་ལེ་རེ་གོ་དེ། དེ་ནས་ཨ་གེ་ཁྱོད་རྗེས་སུ་ཚེ་རིང་འཛིན་ཟེར་ཧང་དེ་ཡོད་ལེ་ལེ་རེ་ཞིག་བརྗོད་དེ་ཤ་ར་གོ་ཅི་ཚ་ཞིག་ཉི་མ་ལ་ལས་ངན་འགྲོ་རེ་འགའ་ཧང་དེ་ཡིན་ཉོ་ཅི་བཟོ་གི་ས་ཟེར་ལེ་རེ་དྲན་ཉི་མ་ལ་ཚོ། ཤ་ཚ་མི་བརྗོད་དེ་ཀར། ཐི་པོ་རི་ཆེན་པོ་མ་ཅིག་ཁ་འགའ་ནང་དུ་ཅི་བསྡུས་ཀྱི་ཉི་མ་ལོ་ཚོ་མི་ཤེས་གང་གོ་མ་ཅིག་ནི་ཁ་ཏུ་ཁ་ཏུ་ན་ཉོ་ཉོ་བ་རུ་གོ་ཟི་ཡེ་ཟི་རེ་ཅི་བསྡུས་དེ་ཨེ་ན་ཟིན་ལེ་ལེ་ཤེས་ཧོ་ཡ་གོང་ཁྲོས་པ་དེ་ད་ང་ལྗོངས་འགྲོ་ལེ་ཡིན་གོ་ཤ་ཚ་མི་བརྗོད་ཉི་མ་ལོ་ཚོ་ཐ་ཤི་ཅེ་ཨ་ཀོ་མི་ཁང་ལ་རེད། ཁྲིན་ཕ་ཙོ་འོང་གོ་ཡོ་ཡོ་མ་ལོ་ཁྲིན་ཕ་ཙོ་ཡོ་ཨང་། ཀར་ཏོ་ཅི། བསྐུར་གཏོང་བྱེད་འོང་། ཀུ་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 ཀུ། ཨ་ཉི་མ་ཨ་ལོ་ཚོ་བྱེད་མི་ཤེས་ཟེར་ཟེར་དེ་ཤེས་ཚོད་ད། ཀུར་ངའི་མི་ཚེ་ཀུར་སྐད་ཅིག་ལ་རེད་མ་མྱོང་། ཀུ་ཀུ་ཀུ། ཀུར་དེ་འདྲ་རེད། ལ་དེ་ནི་ཅི་ཀ་པའི་ཚེ་གི་མ་མི་རོ། འཇམ་དབྱངས་རྡོ་རྗེ་ཁྱོད་ཨེ་ཤེས་ཤ་ཉི་ཀུར་སྐད། ཁྱོད་ནི་ཡིན་ར། བོད་ཉི་མ་ལ་ཚིག་ད་འགྲོ་མྱི་མ་འཛའ་ཟི་སྤྲང་མོ་ཀུར་མྱི་ཆེན་པོ་ཅིག་བྱེད་ཚུལ་ཡག་མོ་ཤོད་ཡ་ཀུར་དེ་གྲོགས་རྒན། དེ་ཡང་ཚེ་ནི་ད་དེ་ཆུ་དེ་འདྲ་ཆུ་སོ་ཀ་པའི་ཚེ་མ་རེད། ཨ་ར་གི་ཅི་འདྲ་རེད་ག་ར་གི། འདྲ་ཚེ་མི་འདྲ་ལ། ཉི་མ་ལ་དེ་ངས། རྒྱ་ཡི་རྩ་མི་འདྲ་ང་རྒྱ་ནི་རྩ་འདྲ་ཅི་ཞིག་རེད་ཚང་མ་ཀུར་ལ་གི་འོང་ཀུ་ཕོ་ཀུ་མོ་སྐད་ཁ་ཁ་ཡོད་རེད། ཨོ་མ་ཨོ་མ། ཨོ་མ་ཨོ་མ་ཁྱོད་ཀུར་ཚོས་བསྡད་དེ་ཟིན་ནས་དུད་འགྲོ་ཤེས་སོང་། ཀུར་འདྲ་པ་བསྡད་ཡ་ཚང་གི་པ་བོད་ཉི་མ་ལ་ཚེ་ཀ་རེ་རྫོ་དེ་ནི་ཁོང་ཚོ་འབྲོག་པ་རེད་ཟོག་མང་པོ་ཡོད་རེད་རྫོ་དེ། ཀ་རེ་ནི་ཀུར་སྐད་ཁ་ཁ་ཤེས་སོང་། ཁྱེད་ཚོ་འབྲོག་པ་ནི་ཀུར་ལྟར་ཚོས་བསྡད་དེ་རེད། ཀུར་ཀ་རྒྱ་གི་ན་རྒྱ་ཐན་འདོད་མ་འགྲོ་ཅི་ན་འདྲ། ཉི་མ་ཨ་ལོ་ཚོ་ཤེས་མ་འགྲོ་ཤོ་ཤོ་ཅིག་དྲན་མ་འགྲོ། དེ་ནི་ཡིན་གཅིག་མིན་གཉིས་རྫོ་གི་རྫོ་ན་དེ་སྐྱོང་གོང་གི་རྫོ་དེ་མི་ཟེ་མི་རྫོ། ཤེས་པ་ཕོ་དེ་ཁྲིམས་ཕར་བ་དེ་ཆི་གི་རེད། རེད་དེ་ནི་རེད་ལ་རེད་ན་ལ། ལས་དྲག་མ་ཕ་ཆུང་བ་དུར་གོ། ཨ་ཁུ་ཅི་འདྲ་རེད་ཟེར། སུ་ལ། འདྲ་འདྲ་འདྲ་ཙེ་མི་འདྲ་ལ། ཉི་གི་རྫོ་རྒྱུ་ལ་ང་རེ། དེ་བ་བསྟན་ཚེ་ལྟ་དེ་དེ་འདྲ་བྱེད་སྐབས་པའི་གུ་རུ་རེད་ད་རེད། རེད། དེ་འདྲ་རེད། ཡ་ཡ་ཡ། ད་དེ་ནི་ཁྱེད་གཉིས་ང་རེ་ང་རེ་རྫིག་འོན་ཅིག་དེ་འདྲ་བདེ་མོ་ཞིག་རྫོགས་ཟེར་སོ་ཀི་རི་ཀི། འདྲ་འདྲ་འདྲ་འདྲ། གུ་རུ་པ་འདི་འདྲ་འདྲ། འདྲ་འདྲ། འདྲ་འདྲ། དེ་འདྲ་རེད། དེ་ནི་ན་རྫོགས་ཤེས་ཁོ་རེ། ཤེས་ཁོ་རེ་རྩེད་མོ་ཟེར་ཀི་རི་ཀི་དེ་འདྲ་རེད། ཤེས་ཡ་ཁོ་ཀི་རི་ཀི་རྗེ་མི་ཤེས་ཅེ་རེད། ང་འདི་བོད་ས་ཆ་ལ་ཡོད་རེད་དེ། ལྟོས་པ་ལྟོས་བཅར་མ། ལྟོས་པ་ལྟོས་ཀི་རི་དེ་ཧྲིན་ཡིན་ཧྲི་པོ་ཧྲི་ཀྲི་གི་བྱུང་འདུག་པ། མི་ཀོང་ཀྲོ་དང་བ་ཀོང་ཀྲོ། ཀོང་ཀྲོ་པ་དེ་ག་མི་ཤེས་ཀྱི་གནས་སྟེ་ཡོད་མ། ཤེས་འོང་དེ་ཁྱོད་རང་མི་ཤེས་ནི་འདི་བྱུང་རེད། ད་ཀོང་ཀྲོ་པ་དེ་གཉིས་རྫུས་དེ་ནི་བ་ལས། 这叫天才、人才、天才，什么都会。 ད་ཀུར་སྐད་འདྲ་ཆེ་ས་མི་དེ་མི་ཆོག་འོང་། ཀུར་སྐད་དེ་ན་ཀུར་སྐད་དེ་ན་ཁོང་། ཡ་ད་གཙོ་བོ་ཡོད་ཚུ་ཙེ། གཙོ་བོ་ཡོད་ཚུ་ཡར་ལོངས་རྫོ་དགའ། ཅི་གཏོང་ཁ་བྱས་ན། ང་། གོ། གོ་ཐི། ཨོ་ཡ། ཨོ་ཡ། ཡ་ལོངས་དེ་དེ། ད་ཚོགས་དུས་ཁ་ཁ་རྗེས་མེད་ང་ཁེ་རི་ཞིག་རྗེས། ད་དེ་རྫོགས་ཁྱོད་དེ་ཆུ་སོང་ཁོང་རྫོགས། ཡང་ཁྱོད་རྫོགས་གི་དུ་རྫོགས་ཚར་དུ་སང་རྫོགས་ཚར་དུ། ང་རྫོགས་དེ། སུས་སུས་ང་རྫོགས་གི་འོང་། ཡོ་ཅག་གང་ར་ཅི་བྱེད། ཡ་ད་གཞི་རྫོགས་གཞི། ད་རྩེ་རྫོགས་དུས་གཞི་ཅི། ཅེ་འཇོན་རྡོ་རྗེ་རྫོགས་ཀྱི་ཉི་མ་ལ་ཚོ་རྫོགས་ཀྱི། ཚོ་དེ་ནི་འཇོན་རྡོ་རྗེ་ཁྱོད་ཀྱིས་རྫོགས་ངས་སུ་རྫོགས་ཀྱི་དེ་འདྲ་ཅི། ཡ། ད་བཟོ་དགོས། བོད་ཉི་མ་ལ་ཚོ་ལོ་ཐེ་ཡེ། ཅི་གོ། ཨ་རི་ཀི་རི་ཏང་མི་དེ་ཅི་བ་རེད་ལ། ཡ་ཅི་བརྗོད་དོ། ད་ཅི་འཇོན་གྲོང་ཡང་ཚོ་མ་རག་ད་ད། ཡ་ད་ཅི་བརྗོད་དོ། ཉི་མ་ཨ་ལོ་ཚོ་དེ་དེ་གྲོགས་ཤིག་ག་རེ། ངི་མ་ཁོ་ཀྲོང་ཡན་ཡིན་འགྲོ་ཉི་མ་ཨ་ལོ་ཚོ་ཡིན་འགྲོ། ཡིན་མོ་ཡིན་ཡང་ད། ཐ་ལ་ལ་འགྲོ། ངེད་གཉིས་ཁོ་ཁོ་རེ་སྤྲང་མོ་འཐེན་ཟེར་སོ། གཉིས་བཟང་ནོ་དེ་བཟང་དེ་ཡོད་ཡ། ཉི་མ་ཨ་ལོ་ཚོ་རྫིག་པོ་ཞིག་ཤ་ཉེ། ད་ངའི་སྤུན་གཉིས་དོ་དགོང་ཕང་བསྡད་ནི་ཤེས་ས་མང་གི་གྲོ་གན། ཙུ་ལ་ཙོང་སུ་མང་གོ་ཅི་སྐད་རྒྱོག་ཟེར་ནི་རྗེས་འཐེན་དུས་སུ་གོ། ཉི་མ་ཨ་ལོ་ཚོ་ད་དེ་འདྲ་ཡིན་ན་ངི་མ་འཇོན་ཡོད་རྡོ་རྗེ་མཉམ་ལ་རྩེ་གི་འདི་མི་འཐེན་ནི། ཡ་ཤ་ཉེ་ཡག་ཧོ་འཇོན་ཡོད་རྡོ་རྗེ། མི་འདང་ང་རྒྱ་ཚ་ཅི་ནི་ཚང་མ་དོ་ཁུར་བྱེད་དགོས་རེད། མ་སོན་ཨ་རེ་མི་སོན། ཆེ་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 མ་ན་ཡ་ཅི་དུ་རྩེ་རེ་མ་སོན། འཇམ་དབྱངས་རྡོ་རྗེ་ཡག་ཁོ་ང་རྩ་ནས་ཡག་ད་རེ་རོགས་པ་རྒྱུ་རུ་ཅི་ཨ་ཁ་དྲོ་ཚེ་རིང་ངེད་ཚོ་མི་འདའ་500་ནོ་ཚང་འགྲོ་གི་རེད། ཚང་མ་གི་རོགས་པ་རྒྱུ་རུ་ཅི་ད་ཁ་དྲོ། ཁྱོད་ཚ་མང་གོ་500་འགི། ནོ། ཉི་མ་ཨ་ལོ་ཚོ་ཤེས་མི་ང་ཆི་རྒྱལ་རུ་རྫུས་དུ་བསྟན་མི་དགོས་མ་ཤེས་མི་ང་ཆི། ཤེས་མི་ང་རྒྱལ་རུ་ཅི་ད་ཤེས་མི་ང་ཆི་ད་ཆེ་ས་ཡ་འོ་མ་ཏྲི་ལི་ཤེས་མི་ང་ཆི་ཅ་ཡོ་ཅར་མ་ཤེས་མི་ང་ཆི། འུ་ཤི་དུ་མོ་ཅིན་ཅ་ཡོ་ཤུ་ནི་མ། ཅུ་ཆེ་ད་ཁོང་གཉིས་ཁྲོ་བ་ཡང་མོ་མ་གི་རི་གཏོང་བྱེད་ལྟས་གཏོང་བྱེད་ཅིག་གི་ལོ་ཁྱེད་ཀྱི་མ་ཤེས་རེད། མི་ཡི་ཀོང་ཀྲོ་དེ་དེ་འདྲའི་ཀོང་ཀྲོ་བྱ་ཤུ་ནི་མ་མི་ཡི་ཀོང་ཀྲོ་དེ་དེ་འདྲའི་ཀོང་ཀྲོ་བྱ། ང་ཚོ་མི་འདའ་500་འུ་པའི་ཏོ་ཁ་ཡི་ཤ། ཁ་དྲོ་ཚེ་རེ་ཤེས་ཤེས་ཚོང་ལས་དེ་ཕོ་ཚ་ཤ་ཁ་ཤེས་ཤེས་ཚོང་ལས་དེ་ཁོ་ཚ་མེད། གང་ཞིག་བདག་གི་གསུང་ལས་དེ་ཁོ་ཚ་མེད། ཁོ་ཚ་མེད་གི་རེད། ལ་ཅན་འདྲ་མི་འདྲ་ཁོ་ཚ་མེད་མཛོད་ཀྱི་ཁོ་ཚ་མེད་མཛོད་ལས་ཤིག་ཡོད་མའོ། མ་ཧྲ་ལུས་པའི་གི་རེད་འགྲོ་དེ་ཁ་དྲོ་ཚེ་རེད། ཉི་ཤུ་ཚོད་དེ་བསྐྱར་མེད་ཐང་རྒྱ་ཕེའོ་ཚོད་ཅི་ལས་ཐང་རྒྱ་ཕེའོ་ཚོད་ཅི་ལས། མཇུག་ཐོད་ལ་སྐྱིད་རྫོགས་རེད། ཕོ་ཇོ། ཧོ་ཇི་མེན་ཟེར་རེད་ཧོ་ཇི་མེན། མཇུག་ཐོད་ལ་སྐྱིད་རྫོགས་ཟེར་དུ་ཕོ་ཇོ་རྫོགས་དེ། ཧོ་ཇི་མེན་ཟེར་རེད། ངས་ཚོ་ཉིན་ལྟར་དུས་ཆ་ཁ་ལ་དེ་ནས་སོ་ཡོད་དེ་ལྟ་གི་ལྟ་གི་བཟོ་ཡོད་དེ་རེད། པང་ཡིན་ད་ཁོ་བོ་ཚོ་ལ་ཡོང་ཐང་གི་མ་ལ་ཁུ་ཇོ་རེད། ཁ་པི་ཙོ་ཨེ་ཅི་ཤེས་ཨེ། བཟོ་ཡོད་དེ་ཅར་མི་ཐང་ཅག་འོ་མི་འདི་དེ་ཏོག་རེད་ཡིད་ཆེས་ཅན་དེ་ཟེར་ཡིད་ཆེས་ཅན་དེ། ཨར་ཆེ་ཤེས་མ་གནང་རྒྱ་ཁྱོད་ཚོ། ཨར་ཆེ་ཤེས་མ་གནང་རྒྱ་ཁྱོད་ཚོ། ཧྲང་ཡི་གོ་མོ་ཅེ་ཧྲང་ཡི་གོ་ཞའོ་ཤི་ཅིན་ཚོ་ཅི་ལ་ཅར། མི་འདའ་600་ཁ་ལ་ཅི་ནུ་ཞའོ། པི་མེན་ལ་ཆུང་དེ་མ། གྲུ་པོ་ཅན་ནི་མེ་ཡོ་ཡིད་ཆེན་དོ་གི་རེད་དེ་འདི་གོང་འགྲོ་ཤ་ཁ་ཡི་མ་ཤོང་དེ་མ། ཡི་གེ་མོ་ཅན་ཅ་ཡོ་ཤོང་དེ་མ་ཡི་གེ་མོ་ཅན། ཅ་ཁྲང་ཧྲ་མེ་ཡི་གེ་མོ་ཅན་ཤོང་དེ་མ་ཤན་ཙེ་ཧྲི་ཅ་ཁྲང་དེ་ཧྲི་ཅན། ཡི་གེ་མོ་ཅན་གྱི་ཀོ་ཅ་ཁྲང་ཤོང་དེ་མ་ཡི་གེ་མོ་ཅན་གྱི་ནང་ཀོ་དེ་དག་ཅ་ཁྲང་ཤོང་དེ་མ་གང་ཤེས་སོང་ལེ་དེ་བོང་པོ་དང་གང་ཤེས་སོང་ལེ་དེ་ཞའོ་ཤིན་ཤེས་ཤོང་དེ་མ། གང་ཤེས་ཡའོ་སང་ཁྱེད་ལོ་གང་ཤེས་གཙོ་བོ་དེ་ཤོང་དེ་ཅི་མེ་མ། ཙུའི་ཧོ་ཨ་ཧྲི་གི་ཞའོ་ཤིན་ཤིན་འུ་ཧྲི་གི་ཞའོ་ཤིན་ཤིན་ཡི་ཙི་ཤན། མི་ཡོད་དོ་ཧོ་ཡི་གེ་མོ་ཅན་ཅ་ཡོ་ཤོང་དེ་མ་ཡི་གེ་མོ་ཅན་ཤེས་མེད་ཀྱི་ཤེས་མེད་ཀྱི་ཡོད་ན་ཅ་ཁྲང་རྗེས་ཏའོ་ཚ་སི་ཤ་ཉི་ག་ག་ཚོ། ཤེས་མེད་ཀྱི་མེད་ན་ཅ་ཁྲང་ཀོ་དེ་ཀོ་དེ་ང་ཀ་ལི་ཁ་མོ་རེད་ད་ཉི་མ་ཨ་ལོ་ཚོ་ཡི་གེ་མོ་ཅན་ཅ་ཡོ་གྲུ་པོ་ཅན་ནི་མ་ཡོ་ཆི་བེད་པ་ཧྲི་ཏོ་གི་རན། ཤོང་དེ་མ་ཡི་གེ་མོ་ཅན་ཅ་ཡོ་ཡི་གེ་མོ་ཅན། ད་རེས་ཅི་ཕོང་ན་ཐེངས་མ་ཡི་གེ་ཕོང་ཚ་མ་དེ་རེ་བོད་ཉི་མ་ཨ་ལོ་ཚོ་ཅ་རེ་མ་ཅ་ཡོ་ཡི་པ། ཡི་གེ་མོ་ཅན་ཤོང་དེ་མ། ཧྲུའུ་ཤན་ཀོ་ཅ་ཁྲང་ཤོང་དེ་མ་ཧྲུའུ་ཤན་ཀོ་གི་ཅ་ཁྲང་། ཝ་སའི་བཀྲ་ཤིས་ཚེ་རིང་ག་ལ་ལོ། ཤེ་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 བཀྲ་ཤིས་ཚེ་རིང་ག་སོང་ནས་དེ་མོ་ཅན། ཅ་ཁྲང་ཀོ་ཏོ་ལོ་ཤོང་དེ། ཅ་ཁྲང་ཀོ་ཏོ་ལོ། པ་པེ་ཏོ་གི་ནས་ཅི་ཤི་ཧྥུན་ཤང་ཤོང་དེ་མ་ཅི་ཤི་ཧྥུན་ཤང་གང་ཤེས་འོ་དེ་ཡོང་ཁུང་གི། སོང་ནས་དེ་མོ་ཅན་ཤེ་ཤེ། གང་ཤེས་འོ་དེ་དྲ་ཚིག་གི། ཏི་སང་གི་མོ་ཅན། ཏི་སི་གི་མོ་ཅན་ཏི་འུ་གི་མོ་ཅན་ཤོང་དེ་མ་ཡི་ཅི་ཅ་ཡོ་ཡི་པ་ཉི་མ་ཨ་ལོ་ཚོ་པ་པེ་ཏོ་གི་ར། མེ་ཡོ་ཏེན་ཀོང་ཀྲོ་དང་པང་ཉི་པང་ཨང་པང་སང་པང་སུ་པང་འུ་ཚོ་མ་ཀོང་ཀྲོ་ཅི་རྗེ་རོ་ཤ་ཉི་ག་ག་ཚོ། གང་ཁྲི་པ་དེ་མེ་ཡོ་ཀོང་ཀྲོ་དུ་ཤོང་དེ་མ་ཏེན་ཅི་ཐོ་ཤང་གོ་པ་གི་ཙ་མ་མ་མ་ལ་ཐ་ན་འཛི་གི་ཙུ་ཙ་ཙུ་ཙ་ཏེན་ཏེན་ཀོང་ཀྲོ་ཚོ་ཡི་པོ་ཧ་པོ་ཧ་ཤོང་དེ་མ། མེན་ཧྥི་དེ་ཀོང་ཀྲོ་ཚོ་ཡི་པོ་ཧ་པོ་ཧ་ཤོང་དེ་མ། པང་ཉི་པང་ཨང་པང་སང་པང་སུ་ཏེན་ཏེན་ཀོང་ཀྲོ་ཚོ་ཡི་པོ་ཧ་པོ་ཧ་ཤོང་དེ་མ། 唱首歌，唱首歌，好的，好的。可以唱这个。这把能不能演一下，兄弟们？现在是加成双倍的。私人飞机、保时捷有吗，兄弟们？私人飞机、保时捷，你们阿拉走。欢迎阿公举动。私人飞机、保时捷有吗，兄弟们？最后能不能守住一把？现在是加成，兄弟们，现在是加成。你们阿拉走，干到哪个去接个地？དེ་ངས་ཁ་འདྲི་གི་ཕ་འདི་ཉིན་ཕ་གི་རྗེས་ཐོག་སི་མ་གི་དོ་དགོང་ཅི་རེད་འདི་ཉི་མ་ཨ་ལ་ཚོ། བཀྲ་ཤིས་སྣང་ཐོག་མ་དེ། ཤོང་དེ་མ་最后守住。最后守住一把兄弟们，八百多个人。小心心，冒进热气球，哪怕或者是一个小心心，兄弟们，有什么去唱什么，兄弟们，有什么去唱什么。团结票，兄弟们，团结，团结，团结就是力量的，兄弟们，团结就是力量的，团结就是力量的，兄弟们。谢谢康巴哥，谢谢1376，所有的兄弟姐妹们，谢谢你们的支持，马路，你们阿拉走。大家都这么大家人，你啊，还有40秒的时间，兄弟们，དུས་ཚོད་གྲངས་མོ་ཟླ། ཉི་མ་ཨ་ལོ་ཚོ་ཁྲི་བཙུན་འཇམ་དབྱངས་རྡོ་རྗེ་ཤོད་ཡིད་བརྟན་དེ་ལས་ལོ། ཁྲི་བཙུན་འཇམ་དབྱངས་རྡོ་རྗེ་ཧྲི་ལི་བུ་ཚོ་འོ་ཤོང་དེ་མ་ཉི་མ་ཨ་ལོ་ཚོ་ཤོད་ཀྱི་རྗེས་ན་རྗེས་པའི་ཡོད་ས་ཟླ། ས་ཡིད་བརྟན་དེ་དུ་ཧོ་བལྟས་པའི་ཡིད་བརྟན་དེ་ཡོད་ཤོང་དེ་མ་ཉི་མ་ཨ་ལོ་ཚོ་ཡོད་ཁྲི་བཙུན་འཇམ་དབྱངས་རྡོ་རྗེ་ཧྲི་ལི་བུ་ཚོ། ཤོང་དེ་མ་ན་ཤ་ལེ། ཧོང་ཡང་མ་དེ་ཁང་པ་ཏོ་གི། 还有20秒的时间，兄弟们，最后守塔的有没有？最后投他一把，最后投他一把，兄弟们。直接ནང་ཁ་ནས་ཡ་ཟོན་གྱི་ཧྥེ་ན་ཉི་མ་ཨ་ལོ་ཚོ། གཉིས་ཧྥེ་ན། 欢迎333哥，欢迎333大哥，1000多个人，不管是男的，不管是女的，兄弟们，མགོ་པག་གི་རྩ་མ་མ་མ་ལ་ལྟ་ན་འཛི་གི་ཙུ་ཙ་ཙུ་ཙ་ཀོང་ཀྲོ་གི་རྗེ་རུ་兄弟们，མགོ་པག་གི་རྩ་མ་མ་མ་ལ་ལྟ་ན་འཛི་གི་ཙུ་ཙ་ཙུ་ཙ་དེ་འདི་ཀོང་ཀྲོ་བྱ་兄弟们，好不好？免费的ཀོང་ཀྲོ་ཚོ་ཡི་གི་兄弟们，免费的ཀོང་ཀྲོ་ཚོ་ཡི་གི། 所有的各位兄弟姐妹们。ལས་ཤེས་ཡོད་ན་འདྲ་མེད་ན་འདྲ་ཕངས་ཚ་ལེ་རེ་ཤ་ཉེ་དགའ་དགའ་ཚོ་དོ་དགོང་རྗེས་སྡོད་ཀྱི་ཅི་མི་ད། ཡིན་ན་ཡང་ཚང་མ་དགའ་ལས་ཀྱི་ཀོང་འགྲོ་ཅིག་རྒྱལ་རུ་ཤ་ཉེ་དགའ་གི་ཚོ་ཨ་ན་འཛི་གི་ཙུག་ཙ་ཙུག་ཙ་ཅིག་རྒྱལ་རུ་མགོ་པག་ཙ་མ་མ་མ་དེ་ན། དེ་ནས་ཀོང་འགྲོ་བྱ་ཆུང་དུ་མ་ཡིད་ཆེན་མདོག་གི་རང་། བང་ཡིན་བང་ཨང་བང་སང་ཀོང་འགྲོ་བྱ་ཆུང་དུ་མ། ཨོ་ཡ་ད་ཀོང་འགྲོ་མང་པོ་རྗེས་ཚར་ད་རེད་ཚར་རེད་ཚར་རེད་ཉི་མ། ཡ་ཀོང་འགྲོ་པ་དེ་ཆེ་ཆུང་། ཀོང་འགྲོ་པ་དེ་ཆེ་ཆུང་། ད་ལི་ལི་གཏོང་བྱ་ཆུག་གི་དེ་ནི་ངེད་གཉིས་ནི་ད་ཅི་ཐན་ཐང་དེ་དེ། ལ་སོ་ཀོང་འགྲོ་པ་དེ་མི་སུ་ག་སོ་སོ། ག་རེ་ཅན་འདི་པོ་ཅི་ར་པ་རྒྱ་རུ་ཅ་པ་ཡིན། ཁ་དྲོ། ངེད་ཚོ་ཤི་མ་ཐག་ཆ་ལྕགས་ཁྲི་ནས་ཧྲང་གི་རེད་རེད་ལྕགས་ཁྲི་ནས། ལྕགས་ཁྲི་ནས་ཧྲང་འདི་ཀོང་འགྲོ་པ་དེ་མི་མ་སོ་སོ། ཐོག་དུ་ལ་མི་སུ་ག་སོ། ཅི་ཙམ་མི་ན་མི་ཅི་ཙམ་འགྲོ་གི་རེད་ཅི་ལན་གྱི་རེད་གོ་གི། ཅི་ཙམ། ང་འདྲ་ཞིག་དོ་ས་མི་འདའ་ཚེ་དེ་དོ་ས་མི་འདའ་དེ་ནས་ཡག་ག་ནོ་གི་པོ་མོ་པོ་ས་ཅི་འདུག་ཉི་མ་ཨ་ལོ་མི་ན། མི་ཚེ་ཚེ་ལ་ཐད་གཏོང་བྱས་ནས་ལོ་གཅིག་ཡིན་དུས་པུས་མོ་པུས་ཚིགས་ཉིན་གཅིག་ནི་མ་ཉོ་གོ་ཐེ། ཁ་ནི་ཅི་རྫོགས་དགོས་ནི་རྫོགས། ཁྱོད་ཤ་སུ་ཅིག་ཟས་རྒྱུ་ཟ་རྒྱུ་ཡིན་ས་འདྲ་ཟས་གོ་ཟེར་ཟེར། རྫོགས་རྒྱུ་ཡིན་ས་འདྲ་ཅི་རེ་རེ་རྫོགས་མ་གོ་ཐེ། དེ་ཁྱོད་ཀྱི་ང་དུ་རུ་རྫོགས་ལྷ། ངས་ཁྱོད་པུས་མོ་པུས་ཚིགས་བྱས་ནང་ན་ཅི་བྱེད། ཁྱོད་ང་ལྷ་ཁུ་དེ་རུ་ཆེ་དོ་ཅིག་ངས་ཁྱོད་ཕར་སྤྲད་ཅེས་ཟེར། ངས་ཁྱོད་ཕར་སྤྲད་དེ་ཚོ་ཅི་ཡོད་ནི་ཁྱོད་ང་ཚུར་སྤྲོད་ཁོང་མི་ཤེས་གོ་ཐེ། ངས་ཁྱོད་ཕི་མ་རྩ་སྤྲད་མེད་ན་རྒྱག་འཛིན་ན་ཀྲི་གི་ཅའོ་ཐེ་ཀོ་ཧྥན་ལོ་ཀྲི་པ་བོ། དེ་ད་ཅི་ཁྱེད་ཧྲ་པི། གུ་རོ་གུ་རོ་པ་དེ་ང་ལ་ཁྱེད་རུ་ད་ཤི་མོ་རེ་ས་ཁྱེད་རེ་བེག་ད་མ་ངེ་བེག་ད་ཟ་རུ་ད་ཉོ་མ་དེ་ད་ཅི་ཡིད་ཆེས་ད་དུ་རུ་དུ་ཁྱོད་དེ་ཚོ་མ་རྫུ་དུ་དུ་རུ་རྫོ་མ་ཡོང་ལྷ་མ་ཡོང་། རྫུན་གྱི་རྫུན་མེད་ཁྱོད་ཚང་མ་རེད་འདུག་ཤིང་ཧོང་ཧྲི་ཟ་ཐེ་དེ། དེ་དུ་རུ་དུ་ག་ནས་སུ་དུ་གོ་ལྷ། ཤིང་ཧོང་ཧྲི་ཟས་ཆ་འདོད་ནས་ཟས་ཐེ་དེ། དང་པ་པ་ཕི་ཤེས་ཟེར་ཡོད་ནི་ཅི་སྟེ་པ་པ་མི་ཤ་པ་པ་དུ་ཅ་མ་ཟ་དེ་མི་ཆོད་རེད། གུ་ར་པ་རྫུ་ཤི་ཉ་མ་ཕ་ད་དུ་ད་ལྷ་ཁུ་དུ་དུ་མ་ཆོ་ཡ། རེད་ད་ཨ་སི་རྩེད་མོ་ཚོ་ལས་ཤིང་ཧོང་ཧྲི་ཟས་མ་དེ་ཁ་རུ་དྲི་མ་ན་ཡ་ཡ་བྱས་འགྲོ་དེ་སི། ཤིང་ཧོང་ཧྲི་ཟས་དྲི་མ་ན་དེ་སི། ངོ་དེ་ཟེར་རེད་ཁོང་ཁྲོ་པ་དེ་ཚ་ངོ་དེ་ངོ་ངོ་མ། ཤིང་ཧོང་ཧྲི་ཟ་ལ་ཁ་ཤི་དེ་ཟས་མ་དེ་དྲི་མ་ན་དེ་སི། ཁོང་ཁྲོ་པ་དེ། ཤིང་ཧོང་ཙི་ཙི་ཚ་ངོ་དེ་སྔོན་ངོ་ལུག་ལུག་དེ་རེད། མི་ཤེས་ག་རེད་ཀྲི་ཁ་པི་ཙོང་ཤེས་མ། པ་ཧྲི་འཇའ་འོང་ངི་ནི་ན་རྒྱ་ཆེན་ཚོ་ངི་ནི་ཅིག་བྱས་ཡང་མོ་མ་ལས་ཅིག་གོ་ཁོང་ཁྲོ་པ་དེ་ང་ངའི་ནང་ནས་ནང་ཁྱོད་ཤི་མ་ནང་རེད་གོ་ཁྲེན་ཕན་ཤང་རྩེད་མ་ཁྱོད་ངའི་མྱོང་བའི་སུ་གོ་ང་རྒྱུན་འགྲོ་ཆོ། ཀྲོང་རྒན་ཁྲེན་ཕན་ཤང་ཀྲོང་རྒན་ཁྱོད། ཁྱོད་དྲ་རྒྱ་ལ་སྐྱག་པ་གཏོང་ས་ཟིན་ནས་ཉི་མ་ཕྱེད་ཀ་ཙམ་རེད་དེ་རིགས་ཀྱི་མ་རྩ་མེད་པ། ཁྱོད་ངོ་མ་བཤད་དུ་ཤི་མ་ནང་ཞིག་བཙལ་དུས་ཟེར་དུས་ངའི་མྱིང་ལ་རྒྱལ་ཁ་བཤད། ད་ག་དང་ཅི་རྒྱལ་མི་གི་རྒྱལ་མི་གི་གོང་ཁྲོ་པ་དེ་སྣང་གི་ཟེར་ཁ་བཤད། ངས་ཁྲིམས་ཕ་བཙལ་མེད། ཁྱེད་གཉིས་གཅིག་རེད་འདུག་གི་དེ། འཇོན་དུ་ཅི་ཁྱེད་གཉིས་གཅིག་རེད་འདུག་གི་དེ། མི་ནས་མི་ཁུ་རྒྱ་མི་ཁྱེད་ལ། ཉི་མ་ཨ་ལོ་ཚོ་རེད་འདུག་གི་འཇོན་དུ་ཅི་སྣང་རྒྱ་ཆེན་ཚོ་ང་གཉིས་གཅིག་བཤད་གོང་ཁྲོ་པ་དེ་སྣང་ཡ་བཤད་མཛད་དེ། ཁྱེད་རྒྱ་ཡོད་འགྲོ་བ་ཁྱེད་ལོ་མི་ཤེས་ནི་ད་ད་ཆོག་ཁྱེད་དུ་ཆོག་ངུ་དགའ་བ་ང་ཁྱེད་དུ་ང་ངུ་དགའ་བ་ཅི། ཨོ་དེ་ནས་ཅི་མི་ཤེས་དེ་ནས་ཅི་མི་ཤེས། ཨ་ཁྱེད་ང་ངུ་དགའ་བཞིན་འགྲོ་མ་མྱོང་ཨ་ཕ་ཧྲི་མ་མྱོང་། ང་ཤེས་མ་ཤེས་མ། ཤེས་ནས་དྲན་ན་ད་འདྲ་ཤེས་འགྲོ་འདུག་མི་ཅིག་སྤྲད་ལེ། ད་ཚོད་ཁྲ་ཁ་རྫུས་ཨེ། ཁྱེད་ཡོད་དེ་རང་གི་ངོ་དགའ་བྱས་ངོ་དགའ་སྐད་ཆ་བཤད་དེ་ངའི་ཕ་རོལ་མི་ཆེན་ཕོ་རྒྱུ་དེ་ཡོད་ལེ་རེད་ལ་རེད། རྒྱ་ཡི་ཅོག་ཏུ་གུང་ཁྲན་པ་དེ་ཁྲང་། ཆོག་ཏུ་ཆོག་གནང་ཆ་ཆོག་ཏུ། ད་ང་དོ་ས་མི་འདའ། དོ་ས་མི་འདའ་ཟེར། དོ་ཚ་ལེ་རེད་ཆོག་ཁེ་ཚ་ལེ་རེད་གོ་དེ་ཕི་ཁེ་རྒྱ་དོ་ཚ་ལེ་རེད། ཁྱོད་ད་རྫོང་དུ་ཆོག་དེ། མི་ཚོ་ཡ། ཚང་མ་ནི་གང་འགྲོ་མེད་གང་འགྲོ་ཅི་རྫོགས་སུ་མ་གི་ལེ་ང་ནོ་མ་ཐེ་ལེ། རེད་རེད་ཡིད་ཆེས་དེ་ནས་བཙལ་གྲུབ་པ་གྲུབ་རྣམ་པ། ལོ་ཚོ་ཨར་ནས་རྫོགས་རུ་རྫོགས་སུ་མ་གི་ལེ། བའི་བདག་ཆང་ཆེ་དེ། གོ་རེ་ད་ང་དེ་ཡང་ཡོང་མིན། ང་དོ་དོ། སྣ་བུ་ཤ་མོ་ནི་ཁོ་སྣ་བུ་ཤ་མོ་ནི། ང་བསྡད་རྒྱུ་ང་བསྡད་རྒྱུ་ལྷ་ཁུ་ཅག་ང་བསྡད་རྒྱུ། གུ་དྲག་པ་དེ། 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 ང་གི་སོང་ནས་ནད་པ་ར་སྒོར་མོ་6་གི་ཆོག་ཐད་དུ་ཡ་དགོས་ཟེར་ན་ང་རུ་ཀ་བཟོ་ཅི་བཟོ་ཅི། ཅི་གོ། ང་གི་སོང་ནས་ཉིན་ཁ་ཐད་དུ་ཡ་བཟོ་ན་ནད་པ་ར་དངུལ་6་གི་དེ་རིང་ཆོག་གི་ང་ཆི་ཐུག་ད་ན་འདྲ་ཆི་ཚོ་ལ་རུ་ཀ་བཟོ་ཅི་བཟོ་ཙེ་ཀྲི་རོ་ཅི། སོང་ནས་ངས་ཐད་གཏོང་བཟོ་གི་ལེ་རེ་ཉིན་ཁ། ཨོ་ཡ་ཨོ་ཡ། ཁོས་ཉིན་ཁ་ཆུ་ཚོད་2་པ་སུ་བསྟན་ནས། ཨོ་ཡ་ཧ། འོ་དེ་ཞོག་ཁོ་ལི་མེ་ལེ་ཨ། ཞོག་ཧ་ཡ་ན་ཆུ་ད་ཧ་ཡ་ན། ཨོ་ཡ་ཧ་ཧ་ཧ། ང་ནི་མཉམ་འབྲེལ་བའི་གོ། མཉམ་འབྲེལ་མཉམ་འགྱོ་བའི་ཨེ་རེད། རེད། ཨོ་ཡ། ཡ། ཚོད་ཆེ་རྒྱུ། ནེ་པཱལ་ཕན་ཐོགས་སོང་ནས་དེ་དགའ་སྐྱེ་ཡོད་ཀྱི་ཇོ་རེད། ཡང་རྒྱ་ཡོད་འགྲོ་བ་ཅག་སོང་ནི་ཆུ་ཚོད་2་པ་ད་ནི་སྒོ་སུས་གོ་དོ་ཡིན། ནེ་པཱལ་རོ་རོ་ཅི་ང་རོ། ཨོ་ཡ་ཨོ་ཡ་ཁ་ཡི་ཁོ་ཡི་ད་ཅི། ལན་མཚམས་རེ་ནད་པ་ཁོ་ཚོ་ཆུ་དུག་དང་། ནངས་མོ་དེ་ལ་ཨ་ཉོ་སོང་ཆེ་ལྷ་དང་མི་མི་དང་དེ་འཁྲི་དང་ཕེབས་ཏེ། མགོ་གཏད་ཡ་མཁལ་མ་དེ་མི་ལོ་ཡོད་དང་ཀོང་བ་ལ་ག་ཚོང་གཏད་ཚར་དང་། ལགས་ཀ། ཨ་ཉོ་སོང་དེ་ཨོ། ཨ་ཉོ་སོང་དེ་ཀོང་བ་ལ་ག་ཚོང་མ་གཏད་ཚར་ས། མ་ཨ་ཉོ་སོང་ཆེ་ལྷ་དང་དེ་མའོ་དུ་འགྲོ་རེད་དེ་མགོ་དོ་ཀོང་བ་དོ། ཨ་ཉོ་སོང་གི་མ་རྒན་དེ། མ་རྒན་དེ། ཕ་རྒན། ཕ་རྒན་ཨ་ཤི་མི་ད་དེ་ནི་ཅི་ཤི། ཕ་རྒན། ན་རྒྱ་ཆེན་ཚོ། ཁྱོད་ཀྱི་ནད་པ་དེ་ཡིན་གཅིག་མིན་གཅིག་ནི་ང་བལྟས་ནི་ཚོང་གཉེར་ར་གི་ང་གི་གྲི་པོ་བྱས་ནི་དེ་ངས་ཁྱོད་ངི་དུ་ཡིག་ཤོག་ཁ་ནི་བྱས་ནི་དེ་ལས་ངི་ཤོག་ཁ་ནི་ཉི་གྲོང་གི། ཅི་རེད་ཁྱོད་ཉིན་ངོ་ཁྱེད་ཆོས་དང་ཧྥ་ཧྲི་ཙི་ལི་དེ་དེ་ང་གི་ཅི་རེད་ཅི་དོ་ནད་པ་དེ། མེད་མེད་ངས་ཙི་ངས་ཁྲོམ་པ་ངས་ཁྲོམ་པ་ཡག་མོ་བཟོ་ནོ། ཁྲོམ་པ་ཅི་རེད་ཅི་དོ་ཚོང་གཉེར་ཤག་ནི་ཅི་རེད་ཅི་དོ་འགྲན་བསྡུར་ཆེན་པོ་གྲོང་མོ་ཅིག་ཁ་ནི། ཨང་དང་པོ་ནང་ནས་ཁྱོད་ཀྱི་ཧྥང་ཅི་ཙི་ག་ལ་ཚོང་གཉེར་ནད་པ་དེ་ནི་ང་བལྟས་ནི་ཚུར་སྤྲོད་རེད། ཅི་ཙི་ག་ལ་ཁ་འཕྲིན་ཨང་འགྲོ། ཁོ་རིག་གི་ཅི་ཙི་ག་ལ་དེ་ཚོ་བཀོད་ཁྱོད་དང་ཨང་དང་པོ་ནི། ཅི་ཙི་ག་འགྲན་བསྡུར་ཁ་ནི་སྒོར་མོ་སྟོང་ཁྲི་གཅིག་དེ་འདྲ་ཞིག་བྱ་དགའ་གི། ནད་པ་བརྒྱ་དང་ཁ་ལག་ཅིག་དེ་སྔ་སྡུག་གོ་ཡོད། དེ་ནི་ནད་པ་ནང་ནི་རྩ་ཤ་རྡོ་རེ་རྡོ་རེ་བྱས་ནད་པ་བརྒྱ་ནང་ནི་ནད་པ་དེ་སྔ་རེ་གི་ནད་པ་བཅུ་ཚང་ཐམ་པ་ཚུར་ཚིག་གོ་ཡོད། དེ་དོན་འདྲི་བྱས་ལ་དུ་ཅི་ཙི་ག་ལ་ནད་པ་ནི་རོགས་པ་རྒྱབ་སྐྱོར་བྱས་འདུག་གོ་ཡོད། དེ་ནི་ཚང་མ་ཡིན་མ་གི་ང་ཐད་ཀར་དུ་བཀའ་འཁྲིད་རྒྱ་ལོ་ཐུ་ནོ་ངས་ད་རྒྱན་གྱི་འདྲ་དཔལ་འབྱོར་ཆེན་པོ་ཅི་མེད་འོ་ག་རེད་ནི་ཚང་མ་ངས་ཨ་ནི་རྫུ་ཐུང་བརྗོད་བསྡད་མི་ཅིག་གི་དེ་འདྲ་བྱས་ཉུང་དེ་འདྲ་རོགས་པ་བརྗོད་ལེ་ཡིན་ཙེ་འདུག་ག་རེད། དེ་ང་ནི་རོགས་པ་བརྗོད་རུ་ཅིག་ང་གི་ནད་པ་ངས་གི་ཉུང་ལེ་ཐད་ང་གི་བརྙན་མི་བཟོ་ནོ་ཙེ་དེ་འདྲ་སྐད་ཆ་བཤད་དགོས་ཡོད། དེ་ནི་ཁྱེད་ཚོ་ཚང་མ་ངས་གཙོ་ཕུད་དུ་ན་རྒྱ་ནི་པ་མ་མང་པོ་ཅིག་འཁྲུག་ཞིག་རྒྱག་དགོས་ཡོད། ཚང་མ་གི་ལྟ་དགོས་རོགས། ཡ། གཙོ་ཡིན་ཁྱེད་ཚོ་དང་པོ་དེ་ནི་ངའི་རྫུན་གྱི་གྲུ་པོ་དགོས་ཟེར། དེ་ནི་ནད་པ་དེ་ཚོ་གྲུ་པོ་བཟོ་མི་སྲིད་དེ་མི་འདུག་གྲུ་པོ་བཟོ་ཤེས་ཀྱི་མི་འདུག་ཟེར་གི། དེ་ང་དེ་ནད་པ་དེ་པར་ཧ་ཧ་གཏོང་དང་ངའི་གཙང་གྲུ་པ་ཁེ་རུ་གཏོང་དང་ཅ་ཁྲ་ནོ་དེ་རིགས་ཡོད་ཟིག་གཏོང་མི་འདུག་ཁྱོད་ནད་པ་རྩ་ཐུབ་ན་བོད་འགྲོ་ལེ་རེད། ནད་པ་རྩ་ཐུབ་ལེ་མ་ནད་པ་འཁྲུ་འདིར་ཁོ་སུ་རེད། དེ་ནས་སྒོར་མོ་གཞན་མི་ཡོད་ནི་སུ་སུ་རྩ་འདིར་བཀབ་དགོས་ལེ། ང་སར་ཚོ་ཀོ་ངོ་ཡ་སྐོར་ཆོག་མ་མ་མ་དེ་ནི་ང་ལ་སྤྲོད་དེ་ངའི་དགོན་པ་ལ་ཡ་ཕུ་འདྲ་རྫུ་དུམ་ཁྱོད་དེ་འདྲ་རེད་དུ་ས་མི་ད་པ། ལྷ་གི་ཇོ་རེ་སྒོར་མོ་རེ་ལོ་ཙེ་ལྷ་གི་ཇོ་སྒོར་མོ་རེ་ལོ་རེ་ཁོ་རེ་ཁྱོད་ཙི་ཁྲེ་མ་གི་ནི་ངའི་ཉི་མ་ལོ་ཚོ་ཉི་མ་དེ་ཉི་མ་ནི་འགོ་ཚུགས་ངའི་ཁྱོད་ཡ་མོ་རེ་མི་ཡོད། སྒོར་མོ་རེ་ལོ་རེ་ཙི་ཁྲེ་མ་གི་ནི་བ་ཡ། ངའི་ཙི་ཅ་ར་མ་ཐང་ཆེན་གི་དུ་རྒྱ་བོ་ནི་ང་ཚ་ལ་ཐོ་ཡི་གེ་ཐང་ཆེན་ཁྲེ་ཁྲེ་མ་ཤོག་ཛོ་ཁྱོད་ཚ་ལ་ཕ་ཏེ་ཚོང་མང་གི་ཛོ་ས་ཙེ་ནི་ངེད་གཉིས་དེ་ཀོ་ཡ་མོ་ལྷ་མི་ཐོག་ག་རེ། ད་དེ་ནད་པ་དེ་ཁོ་རེ་ཧོ་ཀི་ཤོད་དེ་དེ་དེ་ཅི་རུ་གི་ལ་མ་རེད་ལེ། རྩེད་མོ་སེ་རྩེད་མོ་སེ་ཧོ། ད་དེ་ད་ང་ཡིད་ཆེས་མེད་ན་ལྷ་ཁུ་རྒྱ་ལ་ངེད་ཀྱི་གྲྭ་ཁ་འགྲོ་གི་དཀའ་མོ་ལྷ་ཁུ་རྒྱ་ཡོང་ལེ། ང་ནང་རྒྱ་ཆེན་ཚོ་ཁ་སྐྱེ་མུན་པའི་ཆུ་དུག་ད་སྡུག་ཅུག་སྡུག་ལེ་རེད་དེ་ད་ང་གི་སྒོར་མོ་རེ་ལོ་ས་ས་མི་ལྷ་ཁུ་རྒྱ་མི་ཁོ་རེ། ཡིད་ཆེས་ཡོད་ཤང་ཤིང་ཤང་མིན་ན་མིན་ན་སུ་ཅི་ཡོད་མང་དེ་འོང་། རྒྱུ་རེད་དུ་གཉིས་ནང་ཙམ་འོང་ཆོག་གི་རུ་བརྗོད་འདྲི་ཅི་ཤེས། ད་རྒྱུར་ཆི་རེད་འོ་ལྷ་ཁུ་རྒྱ་རེད་དེ་ནི་མི་མི་ཁོ་རེ་ངོ་མ་ཅི་ཡིན་མི་མི་ཁོ་རེ། ཨོ་ཡ། ཀ་གུང་ཁྲན་པ་ཀ་དུམ་བུ་དེ་ཨ་དུམ་བུ་དེ་ཨ་ངས་མོ་ཅི་དེ་ཨ་ཆོག་གི་རྒྱུ་སང་གི། ཨ་མ་ཆེན་ནི་མ་མཇལ་ད་སང་ཉིན་ནང་རྒྱ་ཆེན་ཚོ་གི་ནད་པ་ལ་ཅི་སྤྲད་ཡོད་ན་མི་རུང་ཁ་ན་སང་ནང་ལྷག་བསམ་རྣམ་དག་གི་ནད་པ་ལ་ཕན་གྱི་ཏོག་སང་ལས་རེད་དེ། ཡིན་ན་ཡང་འོང་རྒྱུ་ནང་རེད་དེ་གཉིས་ནང་རེད་ཙང་ད་དེ་གཉིས་ཀ་པོ་ལ་ཆོག་གི་འོང་བཟང་གི་ལ་མ་མཇལ་ལ་མ་མཇལ། ཅི་རེད་གི་གོ་ཚ་ར་པའི་ཚད་ཀྱི་བཙན་གི། མོ་འདི་ལ་ཚ་པ་ཙ་ཡིན་ད། གྲོང་ཚང་འདྲ་ཨེ་ད་དེ་ལ། ཨོ་འདྲ་མི་འདྲ་ཅི་ཚིག་ག་ཉི་ཚེ་གི་དྲན་གྱི་འོ་ས་ནི་ག་ཡིན་ན་ཡང་ང་བསྟན་པ་ན་ན་ནད་པ་ན་ན་རོགས་པ་བརྗོད་ཀྱི་དེ་ཡིན་ན་ནད་པ་ན་ན་སྒོར་མོ་སྟོང་སྐར་མ་གཅིག་ང་བསྟན་པ་ན་ང་ག་འདི་ཇེ་ཧྲི་བྱེད་དགོས་ཉི་ཚེ་རྒྱག་ཅིག་འདྲ་མི་འདྲ་དྲན་ཚང་གི་ནད་པ་འདྲ་ན་ང་བསྟན་ན་ནད་པ་ན་གི་འགྲོ་སོང་གཏོང་ཅིག་གཏོང་དགོས་ལེ་མ་རེད། དེ་ནི་ང་འདྲ་ག་ཚིག་ལྷུང་འོང་ན་ནད་པ་དེ་འདྲ་ནད་པ་ཁོ་རིག་གི་ད་བཀའ་འཕྲིན་བཅར་རྒྱུ་དང་ཁོ་རིག་གི་ད་རོགས་པ་བརྗོད་རྒྱུ་སྟོང་སྐར་མ་གཅིག་ང་ག་ནི་ལན་རྒྱུ་འདྲ་དང་ཚི་ལས་ཕ་ལས་བྱེད་རྒྱུ་གཙོ་ཕའི་སྤྲུལ་རྒྱུ་དེ་ཚོ་མི་དགོས་ཨེ་རེད། ཡིན་ན་ཡང་ནད་པ་དེ་ན་ཉི་མ་བཅུ་ཚར་གྱི་བར་རོགས་པ་རྒྱོ་ཡ་ལེ་མེད་རྒྱོ་དེ་ཚོ་ནད་པ་ལོག་ནི་དང་ནད་པ་ལོག་ནི་དང་ཀུ་མོ་སྤྲོད་ཀྱི་ལད་པ་ལོག་ནི་དང་དབུས་ཤིག་སྤྲད་ཀྱི་འདི་བྱས་ལ་ཡ་ཁྱོད་མི་ཐམས་ཅད་དེ་སྔ་ན་ཉིན་དང་མང་པོ་ཅིག་གི་ད། ངས་ཀྱི་ནད་པ་ལོག་ནི་རོགས་ཀ་བཟོ་ཐད་དུ་ནུ་སྤྲོད་ནི་མི་སུ་དེ་ལ་ཁུ་རྒྱ་ཀ་མ་མ་དོ་ས་འདུག་པ་ངོ་ས་ནུ་ངོ་མ་བྲིས་ལོ་ནེམ་ཁུ་རྒྱ་འདུག་དེ་རེད་རེད་རེད། དེ་སྔ་ནད་པ་བརྒྱུད་སྤྲོད་ཉོ་ལྷ་ཁུ་རྒྱ་ཚ་ས་ལེ་མ་གུ་རུ་གུ་ལྷ་ཁུ་རྒྱ་ཕ་རྒྱུ་ལེ། ལྷ་སི་ཐོག་གི་དུག་དུག་ངས་དེ་ཨ་ན་བས་ངའོ་ངས་ཨ་ན་བས་སོང་དོ་ལ་ཅ་ལག་ཉོ་ས་རྒྱོ་འགྲོ་དུ་གོ་འཛམ་བུ་གླིང་གི་སྐོར་འཇའ་ཡོད་དོ་ཅི་ཁྱོད་ཁ་ཙང་ཁོ་རེ། ཁྱོད་ཁ་ཙང་གོ་ངའོ་ངས་ཨ་ན་ཚོ་དུག་ངས་དེ་ན་ཚོ་རྒྱོ་དུ་ཁོ་རེ། ཨ་ནི་ཆུ་རེ་དེ་དྲན་ཨ་ནི་ཚུ་ལ་ཡང་ན་ཕ་བརྒྱད་གཏོང་བས་འདུག་གོ་ཕ་གཟུགས་པོ། ཆུ་རེ་དེ་དྲན་ཨ་ནི་ཚུ་ལ་ཡང་ན་ཕ་བརྒྱད་གཏོང་བས་འདུག་ལེ། ཨོ་དེ་འདྲ་སོང་ན་གཏོང་འགྲོ་ལེ་ངས་ཚུ་ནང་རྒྱ་ཁྱོད་ཚོ། ད་རང་ཨ་འདྲ་རྫོགས་སོང་ལེ་རེད་ཤག་ཨོ། ཨ་ནི་དངུལ་དུག་དངུལ་དེ་དངུལ་དེ་ད་ཆུ་འགྲོ་རེ་རེ་ཐེ་ཨ་ཡེ་སང་ཟེ་རེ་རེ་དེ་ ཨའི་ཁོ་ངའོ་ངོ་ཧོ་ནང་ནས་ཡར་ལེན་ཨ་ནི་ཡང་ན་ཕ་རྒྱལ་གཏོང་བའི་འདུག་ལེ། ད་ད་རེས་ནད་པ་དེ་ང་གི་ཤང་རྩེ་པ་རེད། ད་ད་རེས་ཨ་ཙི་རྩེད་མོ་ཟེར་འོ་ཡ། ཨ་ཙི་ང་ཚོ་རྒན་གཉན་འཕེན་རྡོ་འཕེན་ད་རེས་ཡག་མོ་རེད། གོ་སྐབས་ཡག་པོ་རེད། ལྷ་རེད། དེ་ཁྱོད་ཀྲི་རུང་བཟོ་གི་དེ། ཁྱོད་ཀྲི་རུང་བཟོ་མགོ་འཛིན་བཟོ་གི་དེ་བཀའ་དྲིན་ཆེ། ངས་ནད་པའི་ཚབ་བྱས་ནས་ད་རེས་སྐད་ཆ་དྲང་པོ་བཤད་ན། འོ་ཡ། དེ་ནས་སྤྲུལ་པའི་བརྒྱུད་རིམ་གྱི་ཁྲོད་ནས་སང་ཉིན་སྐར་མ་མོ་ཙི་ཅི་འགི་ན་ངས་གི་ཟེར། ངས་ཚོ་བཅར་མ་ནོ་ཅི་གཞན་གྱི་གི་ན་ངས་ཟེར་ཆོག་འོ་ཡ། ཕྱི་གཅིག་ནི་ང་རང་གི་ཁྲིམས་ཕ་ཡིན། སྒོས་གཉིས་ནི་ང་རང་གི་དགེ་བ་ཡིན། འོ་ཡ། དེ་དེ་རེད། ད་མང་པོ་བཤད་དུས་ཅི་མེད། རྩེད་མོ་ཁ་ཚང་ཡོད་གོ། ཨ་ཀྱེ་རྣམ་རྒྱལ་ཆོས་མཚོ་དེ་འདྲ་ཕྱིན་ཆད་ཁ་ལས་ཀ་ལས་དོན་པར་ཡོད་ན་ནད་པ་ལ་ཀྲི་རུ་བཟོ་སང་ལིང་གི་སང་སང་ལོང་ཡག་མོ་དེ་ཡོད་ལེ་མ་རེད་ལ། དེ་ཚོ་ག་རུ་རྩེད་མོ་ཁ་ཚང་ཡོད། ངོ་མ་ཐན་འདོད།